ལགས་སོ། རྒན་ད་ལྟ་ཨ་ནི་འབྲེལ་བ་བརྟག་པའི་སྐབས་སུ་འབྲེལ་བ་རྫས་གྲུབ་དགག་གི་ཡོད་ར་རེད་བ། ལགས་སོ། རེད་བ། ལགས་སོ། ཨ་ནི་ག་རེ་ཟེར། འབྲེལ་བ་དེ་ལ་ལྡན་འབྲེལ་དང་འདུ་འབྲེལ་བཀག་ནས་ཨ་ནི་འབྲེལ་བ་ལ་ཨ་ནི་རྟེན་བྱུང་འབྲེལ་དང་བདག་གཅིག་འབྲེལ་གྱི་འབྲེལ་བ་རྒྱས་པར་བཤད་པ་དེ་ཉིད་རྩ་བའི་སྐབས་སུ་སླེབས་དགོས་རེད། ལགས་སོ། ར་རྣམ་འགྲེལ་རྩ་བའི་སྐབས་སུ་ཐོན་དགོས་རེད། འབྲེལ་བ་རྫས་གྲུབ་བཀག་པ་དེ་ཉིད་འབྲེལ་བ་བརྟག་པའི་སྐབས་སུ་གསུང་དགོས་རེད་བ། ལགས་སོ། ད་འབྲེལ་བ་བརྟག་པའི་སྐབས་སུ་འབྲེལ་བ་རྫས་གྲུབ་གསུངས་ནི་ཨ་ནི་ག་རེ་ཟེར། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཏན་ལ་ཕབ་ཚུལ་གསུང་གི་ཡོད་རེད་བ། ལགས་སོ། ད་ལྟ་ཚད་མ་རིགས་རྒྱན་ན་ཡོད་རེད་ད། ལགས་སོ་ལགས་སོ། གཞུང་ནི་ཁོང་བཟོ་གོ་མ་རེད་ད། ལགས་སོ་ལགས་སོ། འོ་དེ་ཚད་མ་རིགས་རྒྱན་ན། འབྲེལ་བ་བརྟག་པ་རང་གི་ནང་ཡོད་རེད་ད། མེད་ན་མི་འབྱུང་ངེས་ཕྱིར་རོ་ཟེར་ཡ་ནི་འབྲེལ་བ་བརྟག་པ་འཁྲུལ་སྟངས་དེ་ཉིད་ཚད་མ་རིགས་རྒྱན་ནང་བཞིན་གྱི་མ་ཅིག་གསུངས་ད། ཡ་ཁྱེད་ཡ། ད་དེ་ཡག་པོ་ལབ་ས་མ་རེད་ད་རྒན། སྤྱིར་བཏང་རྒན་གསུངས་ན་ག་རེ། འབྲེལ་བ་རྫས་གྲུབ་བཀག་པ་ལ་བརྟེན་ནས་བདེན་མེད་གཉིས་བདག་མེད་གཉིས་གཏན་ལ་འབེབས་ཡོད་ལ་ར། འོ་འབྲེལ་བ་རྫས་གྲུབ། འབྲེལ་བ་རྫས་གྲུབ་བཀག་པ་སྤྱིར་བཏང་གི་ཨ་ནི་ག་རེ་ཟེར། འབྲེལ་བ་ལ་ལྡན་འབྲེལ་དང་འདུ་འབྲེལ་དེ་གཉིས་བཀག་ནས་འབྲེལ་བ་ལ་རྟེན་བྱུང་འབྲེལ་དང་བདག་གཅིག་འབྲེལ་གྱི་འབྲེལ་བ་དེ་གཉིས་རྒྱས་པར་བཤད་པ་རྣམ་འགྲེལ་རྩ་བའི་སྐབས་སུ་སླེབས་དགོས་རེད་བ། ལགས་སོ་ལགས་སོ། འོ་ཡ། ད་འབྲེལ་བ་རྫས་གྲུབ་བཀག་པ་ལ་བརྟེན་ནས་ཨ་རེ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཏན་ལ་ཕབ་དགོས་རེད་བ། ལགས་སོ་ལགས་སོ། འོ་དེ་འབྲེལ་བ་བརྟག་པའི་སྐབས་སུ་རྒྱས་སླེབས་དགོས་རེད་བ། སླེབས་ཡོད་ཀྱི་རེད། འོ་དེ་ཨ་ནི་ཚད་མ་རིགས་རྒྱན་ན་གསལ་བོ་ཡོད་རེད་བ། དེ་མ་རེད། ད་དེ་ཡག་པོ་ལབ་ས་མ་རེད། ཚད་མ་རིགས་རྒྱན་ན་ག་རེ་གསུངས་ཡོད་མ། སྤྱིར་བཏང་དེ་ག་ལ་རེད། ཡ་ཡ་ཡ་ངས་དེ་ཅིག་ད་འབྲེལ་བ་རྫས་གྲུབ་འདོད་མཁན་དེ་ལ་རང་ཨ་ནི་གཞན་སྡེ་གི་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། འབྲེལ་བ་རྫས་གྲུབ་འདོད་མཁན་དེ་ལ། དེ་ཚོ་དགོས་རེད་ད་མ་རྩ་རེད། ད་ལྟ་ང་ཚོ་ཅོ་རོ་ས། དམ་བཅའ། ཨོ་ཀེ། ད་ལྟ་ང་ཚོ་ཨ་ནི་ལེའུ་དང་པོའི་བརྗོད་དོན་བརྗོད་བྱ་གཙོ་བོ་ག་རེ་རེད། རང་དོན་ལེའུ་རེད་བ། རེད་རེད། རང་དོན་ལེའུ་ག་རེ་གི་གཏན་ལ་ཕབ་པ་རེད། ཚུལ་གསུམ་གི་གཏན་ལ་ཕབ་པ་རེད་བ། རང་དོན་ལེའུའི་ཚུལ་གསུམ་གཏན་ལ་ཕབ་པ་རེད། ཨོ་ཚུལ་གསུམ་གི་རྩ་བ་འབྲེལ་བ་ལ་ཐུག་པས། རེད་རེད་རེད། ཚུལ་གསུམ་གི་རྩ་བ་འབྲེལ་བ་ཡིན་པས། ཨ་ནི་འབྲེལ་བ་ལ་ལྡན་འབྲེལ་དང་འདུ་འབྲེལ་གཉིས་སུ་ངེས་པས། རེད་རེད་རེད། ལྡན་འབྲེལ་དང་འདུ་འབྲེལ། འབྲེལ་བ་འདོད་པ་དེ་ཚོ་ལ་ཕར་བཀག་ནས་བདག་གཅིག་འབྲེལ་རྟེན་བྱུང་འབྲེལ་བཤད་པ་རེད། བཀག་ནས་འབྲེལ་བ་ལ་བདག་གཅིག་འབྲེལ་དང་རྟེན་བྱུང་འབྲེལ་གཉིས་སུ་ངེས་ལ། རེད་རེད། གཉིས་སུ་གྲུབ་པ་ཡིན། ཨོ་ལགས་སོ། ཨ་ནི་འབྲེལ་བ་རྫས་གྲུབ་རྒྱས་པར་བཀག་ནས། དེ་ལ་བརྟེན་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཏན་ལ་ཕབ་དགོས་ཡོད་རེད་ཟེར་རོ། དེ་དེ་ཡིན་གྱི་རེད། དེ་ཞིག་ཤོད་དེ་དེ་ཤོད་དེ། ཨོ་ག་རེ་ཨང་། གཏན་ལ་འབེབས་སྟངས་ཤོད་ལབ་ར་གི། ལགས་སོ། དཔེ་དང་། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཏན་ལ་འབེབས་པ་བྱེད་པ་ལ་གཏན་ཚིགས་ཡང་དག་ལ་བརྟེན་ནས་གཏན་ལ་འབེབས་དགོས་ར་གི། ཉོན་ཉོན་ཉོན་དེ་དང་པོ་ངས་ག་རེ་བཤད་ཀྱི་འདུག་རྒན་གཅིག་གསན་དང་ར། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཏན་ལ་འབེབས་པ་ལ་གཏན་ཚིགས་ཡང་དག་ལ་བརྟེན་ནས་དངོས་པོ་སྟོབས་ཞུགས་ཀྱི་རིགས་པས་སྒྲུབ་དགོས་དུས་གཏན་ཚིགས་ཡང་དག་གི་གཙོ་བོ་དེ་ཚུལ་གསུམ་ལ་བརྟེན་སྒྲུབ་དགོས་དུས་རྗེས་ཁྱབ་གྲུབ་པ་ལ་ཡིན་གཅིག་མིན་གཅིག་འབྲེལ་བ་ལ་ལྟོས་དགོས་ར། འབྲེལ་བ་ཟེར་ཡ་དེ་བདག་གཅིག་དང་དེ་བྱུང་གི་དེ་རིགས་ཤིག་གྲུབ་ངེས་པ་ཅིག་མ་ཤེས་པ་ཡིན་ན། དེ་ལས་གཞན་པའི་གི་གཏན་ཚིགས་ཀྱི་ག་རེ་རྟགས་ཆོས་ཀྱི་འབྲེལ་བ་ལ་འདུ་འབྲེལ་ཟེར་དེ་རིགས་ཤིག་ཡོད་པ་ཡིན་ན། ཁྱོད་ནི་ཁོ་རང་ལོག་རྟོག་དེ་འདྲ་ཅིག་འདེབས་འདོད་པ་ཡིན་ན། དེ་ནི་བདེན་མེད་གཉིས་གཏན་ལ་འབེབས་ཐུབ་དགོས་དུས། ད་གོ་རྒྱུ་མི་འདུག་ཁྱོད་རང་དེ། གོ་རྒྱུ་ཡོད་དུ་ཡོད། དེས་ན་རྩ་བའི་སྐབས་སུ་ཡང་ཟེར་རེད། ཡ་རྩ་བའི་སྐབས་སུ་འབྲེལ་བ་གཏན་ལ་ཕབ་པ་དེ་གི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་གཉིས་ཡ་གཏན་ལ་ཕབ་པ་ཡིན་པར་ཐལ། ཡིན་དུ་ཡིན་གྱི། ཡིན་དུ་ཡིན། ཨ་ནི་རྩ་བའི་སྐབས་སུ་འབྲེལ་བ་རྫས་གྲུབ་བཀག་པ་ཡིན་པར་ཐལ། བཀག་འདུག་ག། རྩ་བའི་སྐབས་སུ་འབྲེལ་བ་རྫས་གྲུབ། བཀག་འདུག་ག། འབྲེལ་བ་ལ་བདག་གཅིག་དང་རྟེན་བྱུང་འབྲེལ་གཉིས་ཀ་ངས་འགྲོ་འདུག་བཀག་ནོ། འབྲེལ་བ་བརྟག་པ་ལོགས་སུ་བསྟན་མི་དགོས་པར་ཐལ། ཅིའི་ཕྱིར། དགོས་ཏེ། དགོས་པ་དང་འབྲེལ་བ་བརྟག་པའི་སྐབས་སུ་འབྲེལ་བ་རྫས་གྲུབ་འདོད་པ་དེ་རིགས་པ་རྣམ་གྲངས་མཐའ་ཡས་པ་ཀུན་སྐྱེས་པའི་ཕྱིར། ཨ་ནི་རྩ་བའི་སྐབས་སུ་ཡ་འབྲེལ་བ་ཨ་ནི་རྫས་གྲུབ་རིགས་པ་མཐའ་ཡས་སྒོ་ནས་མ་བཀག་པར་ཐལ། ཆེད་དུ་ཉིད་ནི་བཀག་མ་རེད། མ་བཀག་པར་ཐལ། འདི། ས་ཅི། ཚ་དང་། ས་ཅི། ཆེད་དུ་ཉིད་ནི་བཀག་མ་རེད་ལ་རྒན་སེམས་དང་ད་ཡག་པོ་ལ་དང་། ངས་ག་ཅི་ལ་འབྲེལ་བ་བརྟག་པའི་སྐབས་སུ་དམིགས་སུ་བཀར་ནས་ཁོ་རང་གོ་དེ་འབྲེལ་བ་རྫས་གྲུབ་འདོད་པ་དེ་རིགས་པའི་རྩ་དོན་དུ་ཤེས་དགོས་རེད་ལགས་སོ། ད་ཆ་ར་ས། ལགས་སོ། ད་ད་ཨ་ནི་ག་རེ་ཟེར། མདོ་སྡེ་པས་ཨ་རེད། ལགས་སོ། འདུས་མ་བྱས་ལ་ཨ་ནི་ག་རེ་ཟེར་རྫས་གྲུབ་བཀག་ནས་བཏགས་ཡོད་འཇོག་ཤེས་དགོས་རེད། ལགས་སོ། འདུས་མ་བྱས་ལ། ཨ་ནི་རྫས་གྲུབ་བཀག་ནས་བཏགས་ཡོད་འཇོག་ཤེས་དགོས་རེད། འཇོག་ཤེས་ཡོད་རེད་ཟེར། ཨོ་འཇོག་ཤེས་པ་ལ་བརྟེན་ནས་གང་ཟག་གི་བདག་མེད་གཏན་ལ་ཕབ་པ་དང་། ཨ་ནི་རྣལ་འབྱོར་སྤྱོད་པ་བས་དེ་ལ་བརྟེན་ནས་འབྲེལ་བ་བཏགས་ཡོད་འཇོག་ཤེས་པ་ལ་བརྟེན་ནས་ཆོས་ཀྱི་བདག་མེད་གཏན་ལ་ཕབ་པ་ཡིན་པའི་ཕྱིར་ཟེར་བ། ལགས་སོ། ད་མདོ་སྡེ་ཡི་འབྲེལ་བ་བཏགས་ཡོད་འདུས་མ་བྱས་ལ་བཏགས་ཡོད་འཇོག་ཤེས་པ་ལ་བརྟེན་ནས། ཡ་ཨ་ནི་གང་ཟག་གི་བདག་མེད་གཏན་ལ་ཕབ་ཚུལ་ཤོད། ཡིན། མང་པོ་མི་དགོས། ང་ཚོ་དེ་རེད་བ། ལེའུ་དང་པོ་ཆ་ཚང་འབྲེལ་བ་རེད་ད། ལགས་སོ་ལགས་སོ། ཨོ་ཡ་མི་རྟག་པ་གཏན་ལ་ཕབ། མི་རྟག་པ་ལས་སྡུག་བསྔལ། སྡུག་བསྔལ་ལས་སྟོང་པ་བདག་མེད་གཏན་ལ་ཕབ་དགོས། རྒན་ག་རེ་གསུངས་ཡིན་ད། ད་ལྟ་དེ་རྒན་ཅི་འདྲ་གསུངས་ཡིན་ད། ངས་ཁྱེད་རང་མགོ་ཚོས་མ་སོང་། ཡ་ཡ་ད་འགྲིག་སོང་རོ། ཡ་ཡ། ད་ད་གིན་ཨ་ནི་ག་རེ་ཟེར། དེ་ལྟ་མ་ཡིན་ན་གཏན་ཚིགས་གོ་བར་བྱེད་པ་མ་ཡིན་པར་འགྱུར་རོ་ཟེར་ཡ་དེ་ད་རང་འགྲེལ་རེད་ལ་རེད་རོ། རེད་རེད། ད་དེ་རང་འགྲེལ་ཡིན་ཟེར་བ་མ་ཡིན་པར་ཐལ། དེ་གོང་གི་ཚིག་དེ་ངོས་བཟུང་ནས། འབྲེལ་བ་མེད་པ་ནི་རྗེས་སུ་འགྲོ་བ་ག་རེ་ག་ལ་སོང་། དེ་གང་གི་ཚིག་དེ་ད་ལྟ་གང་གི་ཚིག་ཨོ་རྒན་ཡོན་ཅིག་ཅིག་ཅོ་ར་བྱེད་དུ་སྐུ་ཞིག་ལའོ། ད་ཚོ་ དེ་ལྟ་མ་ཡིན་ན་གཏན་ཚིགས་གོ་བར་བྱེད་པ་མ་ཡིན་པར་འགྱུར་རོ། ད་དེ་གང་གི་ཚིག་དེ། ད་དེ་གོང་གི་ཚིག་དེ་ཚིག་གང་མ་དེ། དེ་ལྟ་མ་ཡིན་ན་གཏན་ཚིགས་གོ་བར་བྱེད་པ་མ་ཡིན་པར་འགྱུར། དེ་ཕྱིར་སྤྱི་བླུགས་པས་གཞན་སྟོང་པ་དེ་རུང་ཡིན། གང་གི་ཚིག་ཀྱང་འོག་གི་ཚིག་ཀྱང་། ཡ་ཡིན་ད་ཡ། འོག་གི་ཚིག་རེད་ད། ཡ། ད་དེ་གོང་དེ་ན་ཏོག་ཙམ་ཅོ་ར་བྱེད་དེ་ནི་ངས་གོང་དེ་མ་ཅོ་བ་ཚ་ད། ཡ་ཡིན་ད། དེ་ཕྱིར་སྤྱི་བླུགས་པས་གཞན་སྟོང་པར་ ཉོན་མོངས་པ་ཐམས་ཅད་ནི། མེད་པ་རྟོགས་པར་བྱེད་པ་མ་ཡིན་ནོ། ཨོ་ད་ལྟ་ག་རང་རེད་དེ། ད་དེ་མ་ཤོར་ད་ཡ། གསལ་བོ་རེད་ད་ཡེ། གཞུང་ཁ་ཐུག་གཙང་མ་གཙང་རྐྱང་ཚིག་ཡོད་རེད་ད། གཉིས་པ་རྗེས་སུ་འགྲོ་ལྡོག་ཆ་བ་གྲུབ་པ་འབྲེལ་བ་ལ་ལྟོས་པའི་དོན་དུ་རྣམ་འགྲེལ་མཛད་པའི་མི་དམིགས་པ་དང་། རྣམ་འགྲེལ་མཛད་པའི་ད་ཤོར། འདི་ཉོན་དང་། གཉིས་པ་རྗེས་སུ་འགྲོ་ལྡོག་ཆ་བ་གྲུབ་པ་འབྲེལ་བ་ལ་ལྟོས་པའི་དོན་དུ་རྣམ་འགྲེལ་མཛད་པའི་མི་དམིགས་པ་ཐམས་ཅད་མེད་པར་རྟོགས་པ་མ་ཡིན་ནོ། དེའི་ཕྱིར་གཅིག་ལོག་པས་གཞན་ལྡོག་པར་འདོད་པས་ན་དེ་གཉིས་རང་བཞིན་འབྲེལ་བ་འགའ་ཞིག་འདོད་པར་བྱ་དགོས་སོ། དེ་ལྟར་མ་ཡིན་ན་གཏན་ཚིགས་གོ་བར་བྱེད་པ་མ་ཡིན་པར་འགྱུར་རོ། རྣམ་འགྲེལ་མཛད་པ་ནི་གཞན་ཡིན་པས། མི་དམིགས་པ་ཐམས་ཅད་ཟེར། རྣམ་འགྲེལ་ཟེར་བ་དེ་རྣམ་འགྲེལ་རང་འགྲེལ་གྱི་ཚིག་མ་རེད་བ། རྣམ་འགྲེལ་རང་འགྲེལ་གྱི་ཚིག་མ་རེད་བ། རྣམ་འགྲེལ་ཟེར་བ་དེ། ད་ལྟ་རྣམ་འགྲེལ་རང་འགྲེལ། རྣམ་འགྲེལ་མཛད་པས་ཟེར་བ་དེ་རྣམ་འགྲེལ་རང་འགྲེལ་གྱི་ཚིག་སྐབས་སུ་བཀོད་ཡོད་མ་རེད་བ། རྣམ་འགྲེལ་རྩ་བའི་ག་རེ་རང་འགྲེལ་ཚིག་གོང་མ་ངོས་བཟུང་ལ་ཡིན་པས། ཐར་ལམ་གསལ་བྱེད་ནི་བཀོད་དེ་ཡ་དེ་གོང་མ་དེ་ངོས་བཟུང་ལ་ཡིན། ག་ལ་རེད་ད། འགྲེལ་བ་རང་འགྲེལ། རང་འགྲེལ་གྱི་ཚིག་ད་ག་རང་བཀོད་པ་རེད། ཐར་ལམ་གསལ་བྱེད་སྐབས་སུ་རང་འགྲེལ་གྱི་ཚིག་བཀོད་པ་རེད། རེད་རེད། ད་རང་འགྲེལ་གྱི་ཚིག་བཀོད་དང་ད་ལྟ་ང་ཚོ་དེ་ལྟར་མ་ཡིན་ན་གཏན་ཚིགས་གོ་བར་བྱེད་པ་མ་ཡིན་པར་འགྱུར་རོ་ཟེར་བ་དེ་རྣམ་འགྲེལ་རང་འགྲེལ་གྱི་ཚིག་དེ་ལེན་ནས་ད་དེ་གོང་གི་ཚིག་དེ་ཁྱེར་ཤོག་ལ་དོན་ལ་རྒན་གྱིས་རྣམ་འགྲེལ་མཛད་པའི་མི་དམིགས་པ་ཐམས་ཅད་ནི་ཟེར་འདི་ན་སྐྱོར་དགོས་དོ། ད་རྣམ་འགྲེལ་མཛད་པའི་མི་དམིགས་པ་ཐམས་ཅད་ཟེར་བ་དེ་རྣམ་འགྲེལ་གྱི་ཚིག་མ་རེད་བ། རྣམ་འགྲེལ་རང་འགྲེལ་གྱི་ཚིག་མ་རེད་བ་དེ། ད་རྣམ་འགྲེལ་རང་འགྲེལ་ཚིག་གོང་མ་དེ་ངོས་བཟུང་ལ་ཡོད་ར། ཨོ་ཡ། ད་དེ་ངོས་བཟུང་ཡ་མེད། ད་ད་ག་རང་རེད། མི་དམིགས་པ་ཐམས་ཅད་ནི་མེད་པར་རྟོགས་པར་བྱེད་པ་མ་ཡིན་ནོ། ཨོ་ད་ག་རང་ད་རེད་དེ་ཟེར་གོ། དེ་ངས་ད་ལྟ་ལབ་ཚར་ས་མ་ཡིན་ལ་ནི། མར་ད་གས་དེ་ཁྱོད་རང་གི་ཅོ་ར་དེ་མར་ཟེར་བ་མར་ད་དེ་བར་དུ་གསར་ཁ་ཅིག་གཏོད་དགོས་རེད། རྣམ་འགྲེལ་མཛད་པའི་ཟེར་དེ་རྣམ་འགྲེལ་རང་འགྲེལ་གྱི་ཚིག་མ་རེད། རྣམ་འགྲེལ་ཟེར་ནས་ད་ག་རེད། ད་ག་རེད། ད་ག་རེད། ལགས་སོ་ལགས་སོ། ང་གཙོ་བོ་འདི་སྐབས་སུ་འབྲེལ་བ་དང་འབྲེལ་བ་དང་དུ་ག་རེ་བསྟན་དགོས་རེད་ལབ་དུས་སྒང་ལ། ཨ་ནི་ག་རེ་ཟ། རྟགས་ཡང་དག་གི་རྗེས་སུ་འགྲོ་ལྡོག་གི་ཆ་བ་གྲུབ་པ་དེ་ཉིད་འབྲེལ་བ་ལ་ལྟོས་པར་བསྟན་ཡོང་གི་ཡོད་རེད་བ། རེད་རེད། ད་བསྟན་དུས་སྒང་ལ་རྟགས་ཡང་དག་གང་དང་གང་གི་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་རྗེས་ཁྱབ་བྲལ་བ་ལ་ཨ་ནི་ག་རེ་ཟ། འབྲེལ་བ་ངེས་དགོས་རེད་ཟེར། ད་འབྲེལ་བ་ངེས་པ་ལ་འབྲེལ་བའི་དོན་ལྡོག་དེ་ཉིད་ངེས་པ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར། འོ་ད་དུས་ཚོད་ཀྱིས་ནི་མ་ཤེས་ཡོང་གི་ཡོད་རེད་བ། རེད་རེད། ཨོ་ཡ། ད་དེ་ཡིན་པ་ཅིག་ད་དེ་ཡིན་པ་ཡིན་ན་ཟེར་བ། ཨ་ནི་ག་རེ་རེད། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་གསུམ་ཡོད་ན། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཡིན་ད་ཡ། ཁ་ཁ་ཡག་པོ་ལ་དང་། ད་སོ་འདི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 ། ཨོ་ཡ། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་གསུམ་ཚང་ན། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་ཀྱི་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཨ་ལས། སྦྱོར་བ་དེ་སྒྲུབ་ཀྱི་ར། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་པའི་ཚད་མ་གསུམ་དེ་ཚང་ཡོད་ན་སྦྱོར་བ་དེ་སྒྲུབ་ཀྱི་ སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་ན་ཟེར། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་ན་རྗེས་ཁྱབ་སྒྲུབ་བྱེད་ཚད་མ་གསུམ་ཚང་གི་རེད་ཚང་གི་མ་རེད། རྗེས་ཁྱབ་ཡོད་པའི་ཆ་ལ་ད་རྗེས་ཁྱབ་གྲུབ་ན་ཚད་མ་གསུམ་ཚུར་ཚང་དགོས་ལ་ཁ་ལ། ཡིན་ད་སེ་ཡང་། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་ངེས་བྱེད་ཀྱི་ཚད་མ་གསུམ་ཚང་ན། རྗེས་ཁྱབ་གྲུབ་ཀྱི་ཁྱབ་ཀྱི་རེད་ད་ཁྱབ་ཀྱི་ད་དེ་ངས་གཞན་པ་དེ་འོ་གཞན་པ་ཞིག་ལ། རྗེས་ཁྱབ་ཡོད་པའི་ཆ་རེད་ཆ་མ་རེད་ལབ་དགོས་དུ་ལབ་དགོས་རོ། རེད་བ། དང་པོ་དྲི་བ་དེ་གསལ་བོ་ཡིན་ད། གསལ་བོ་ཡིན་ད། གསལ་བོ་ཡིན་ཧོ་འདི་ད། ཨོ་ཡ། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་གསུམ་ཚང་ན། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཨོ་ལགས་སོ། ད་ངས་ཕ་ཡ་ས་ཤེས་ཤེས་ན་ར་ངས་ཀུ་ཤེས། ཡ་ཡ་ཡ། རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་ཀྱི་པའི་ཚད་མ་གསུམ་དེ་ཚང་ན་སྦྱོར་བ་དེ་ལ། སྦྱོར་བ་དེ་རྗེས་ཁྱབ་གྲུབ་པའི་ཆ་རེད་ཁྱབ་པ་དེ་ར། རེད་ཡོ། དེ་ར། མ་ཁྱབ། མ་ཁྱབ། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་ན། རྗེས་ཁྱབ་སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་ན། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་གསུམ་ཚང་བས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ད་ཡིན་ད། ད་ལབ་ལབ་བཏང་ཡོད་མ་རེད་ད་གིན། ཁྱབ། ད་མ་ཡིན་པར་ཐལ་ཟེར་བ། ད་རྗེས་ཁྱབ་གྲུབ་ན་རྗེས་ཁྱབ་ངེས་བྱེད་ཀྱི་ཚད་མ་གསུམ་གྲུབ་པས་ཁྱབ་ཟེར་དེ་རེད་བ། རེད་རེད། དེ་རེད་དེ་རེད། ད་མ་ཡིན་པར་ཐལ་རེད་བ། རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་ཡིན་ཚུལ་ག་འདྲ་བཞག་སོང་བ། རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་ཡིན་ཚུལ། ག་རེ་ག་ལ་ཡིན་ད། རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་ཡིན་ཚུལ་ག་འདྲ་བཞག་ཟེར། རྗེས་ཁྱབ་སྒྲུབ་བྱེད་ཀྱི། ཚད་མ་ཡིན་ཚུལ། ཚད་མ་ཡིན་པའི་ཚད་ཁས་ཞོག་ལ་འོར་ད། རྗེས་ཁྱབ་སྒྲུབ་བྱེད་ཀྱི་ ཚད་མ་ཡིན་ཚུལ། ད་ཁྱེད་ཚང་དྲི་བ་འདི་ད། མ་ངས་དྲིས་ད། དེ་རེད་བ། དེ་རྗེས་ ཁྱབ་སྒྲུབ་བྱེད་ཚད་མ་ཡིན་པ་ད་དེ་ག་རེ་དོན་དག་ག་རེ། རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་གི་ཚད་མ་ཐོན་ཁོ་ལ་ར། དེ་མ་ཐག་རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་གསུམ་ལ་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་ཞེས་པའི་ཚད་མ་གསུམ་པོ་དེ། རྗེས་ཁྱབ་སྒྲུབ་བྱེད་ཀྱི་ས་དུ་མ་ལས་རིགས་པ་ཡིན་པས་ད། གོ་ཡ་ཡིན་ད་རྒན། དེ་སུ་གོ་ཡ་འདྲ་བོ་ཡིན་ད། གོ་བ་དེ་རེད་བ་དེ། དྲི་བ་གསལ་བོ་ཡིན་ད། ས་དུ་མ་ལས་རིགས་པ་ཚད་མའི་མཚན་ཉིད་ཡོད་དེ་གོ་བ་ཡོད་དེ་དེ་ད་ག་གོ་བ་ཡོད། དྲི་བ་གཉིས་དྲིས་སོང་བ། ཨ་ནི་སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་གསུམ་ཚང་ན། རྗེས་ཁྱབ་གྲུབ་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད་དེ་ཁྱོད་ཁྱབ་ལབ་སོང་བ། དེ་ཡིན་པ་ཅི་ཨ་རེད། ད་དྲི་བ་གཉིས་པ་རྒན་གྱིས་ག་རེ་གསུངས་རེད་ཟེར་ན་རྗེས་ཁྱབ་གྲུབ་ན་རྗེས་ཁྱབ་ངེས་བྱེད་ཀྱི། རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་ཞེས་པའི་ཚད་མ་གསུམ་དེ་ཚང་ན་སྦྱོར་བ་དེ་རྗེས་ཁྱབ་གྲུབ་པའི་ཆ་རེད་ཁྱབ་ཀྱི་མ་རེད་ལ་ཡིན། དེ་མ་ཁྱབ་ལ། མ་ཁྱབ་ལ། མ་ཁྱབ་ལ། ད་རྗེས་ཁྱབ་གྲུབ་ན་ རྗེས་ཁྱབ་གྲུབ་ན་ཚད་མ་གསུམ་དེ་ཚང་བའི་ཁྱབ་ལ། ཟེར་བ། ད་རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་ཟེར་ཡ་གི། ཨོ་ཡ་དེ། རྒན་ཟེར་ཡ། རྗེས་ཁྱབ་སྒྲུབ་བྱེད་ཚད་མ་ཡིན། ད་རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་ཡིན་ཚུལ་ཞོག་ཟེར། རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་ལ་ད་དེ་དོན་དག་དྲི་དོན་གྱི་ག་རེ་ད། རྗེས་ཁྱབ་སྒྲུབ་བྱེད་ས་དུ་མ་ལས་རིགས་པ་ཡིན་པས་ད། ཨོ་ཡ་ཡ་ཡ། ད་ཡ་ཡ། ཡིན་གོ། ད་ད་ག་འདི་རེད་ད། འདི་རེད་ད། ད་དེ་དགོས་དེ་དགོས་དེ་དགོས་སྐར་མ་གཅིག་དེ་ཧ། ད་ཨ་ནི་གར་ད་ལྟ་གི་སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་ན་རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་གསུམ་ཚང་བའི་མ་ཁྱབ་དེ་ལ་ག་རེ་བཞག་གི་ཡིན། དེ་ཁོ་རང་གཅིག་བཞག་གཅིག་དེ་དེ་ནི་ད་ཡ་ཅིག་རེད་ཅེ་ཡང་། ག་རེ་ལ་ཡིན། ཚད་མ་གསུམ་ཚང་ན་རྗེས་ཁྱབ་ཡོད་པས་མ་ཁྱབ་དེ་རོ། ཚང་ན་རྗེས་ཁྱབ་གྲུབ་པས་གསུམ་ཚང་ན་རྗེས་ཁྱབ་གྲུབ་པས་མ་ཁྱབ་ལ་ཡིན་པ། ཨོ་དེ་མ་ཁྱབ་སྐྱོན་གྱིས་བཞག་ད། ཨོ་ཡ། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པས་ཞེས་བཀོད་པའི་ཚེ་ན་མཉན་བྱ་དེ་ནི་ཨོ་དེ། ད་དེ་བཞག་སོང་ར། ད་སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་ན་རྗེས་ཁྱབ་སྒྲུབ་བྱེད་ཚད་མ་གསུམ་ཚང་ཁྱབ་རེད་བ། རྗེས་ཁྱབ་གྲུབ་ན་ཟེར་བ། ཨོ་ཡ་ད་ཡིན་ད། འོ་ན་ཡ་རྗེས་ཁྱབ་གྲུབ་ན། རྗེས་ཁྱབ་སྒྲུབ་བྱེད་ཚད་མ་གསུམ་ཚང་ཁྱབ། རྗེས་ཁྱབ་གྲུབ་ན། མར་ད་དོ། རྗེས་ཁྱབ་གྲུབ་ན། རྗེས་ཁྱབ་གྲུབ་ན། རྗེས་ཁྱབ་སྒྲུབ་བྱེད་ཚད་མ་གསུམ་ཚང་ཁྱབ། གཅིག་གསུངས་དང་རྒན་གཅིག་གསུངས་དང་ཡག་པོ་གསུངས་དང་གོ་གི་མི་འདུག་རྗེས་ཁྱབ་གྲུབ་ན། རྗེས་ཁྱབ་སྒྲུབ་བྱེད་ཚད་མ་གསུམ་ཚང་ཁྱབ། རྗེས་ཁྱབ་གྲུབ་ན། སྦྱོར་བ་དེ་ཆགས། རྗེས་ཁྱབ་སྒྲུབ་བྱེད་ཚད་མ་གསུམ་ཚང་། ག་རེ་ག་རེ། སྒྲ་མི་རྟག་པར་སྒྲུབ་བྱེད་པའི་རྗེས་ཁྱབ་སྒྲུབ་བྱེད་ཚད་མ་གསུམ་ཚང་། ག་རེ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྗེས་ཁྱབ་སྒྲུབ་བྱེད་ཚད་མ་གསུམ་ཚང་། སྦྱོར་བ་དེ་སྒྲུབ། སྦྱོར་བ་དེ་སྒྲུབ། ག་རེ་ད། ད་གོ་སོང་ང་། སྦྱོར་བ་དེ་སྒྲུབ་ཀྱི། སྦྱོར་བ་དེ་སྒྲུབ་ལ་ད་ཨ་མ། བྱེད་པའི་རྗེས་ཁྱབ་སྒྲུབ་བྱེད་ཚད་མ་གསུམ་ཚང་། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་གསུམ་ཚང་བར་ཐལ། ད་ག་ལ་ད་དེ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་གོ། སྦྱོར་བ་དེ་ལ་ལ་རེད་ཨ་མ་ད་གཟོད་ནི། རྗེས་ཁྱབ་གྲུབ་ན་རྗེས་ཁྱབ་ངེས་བྱེད་ཀྱི་ཚད་མ་གསུམ་ཚང་དགོས་ལ་རེད་བ། རྗེས་ཁྱབ་གྲུབ་ན། རྗེས་ཁྱབ་གྲུབ་ན། རྗེས་ཁྱབ་གྲུབ་ན་རྗེས་ཁྱབ་ངེས་བྱེད་ཀྱི་ཚད་མ་གསུམ་ཚང་དགོས་ལ་རེད་བ། རྒན་ཁྱོད་རང་གི་རྩ་བའི་དམ་བཅའ་ལོངས་སུ་ཅིག་བཤད། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི། ངས་ཁ་གསལ་བོ་ཅིག་བཟོ་དགོས་རྒན། རྒན། རྒན་སུ་གོ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྗེས་ཁྱབ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་ཚད་མ་གསུམ་ཚང་བར་ཐལ། ག་རེ་ག་རེ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྗེས་ཁྱབ་ཚད་མ་གསུམ་ཚང་བར་ཐལ། ག་རེ་ག་རེ་ཡག་པོ་ལབ་དང་། ད་དེ་ཚིག་རེད་ག་རེ། ད་ཚོད་སྦྱོར་བ་དེ་སྒྲུབ་ལ་རེད་ད། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་ན་ཚད་མ་གསུམ་ཚང་བའི་ཁྱབ་ལ་རེད་ད། ཡིན་ན་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ་གསུམ་ཚང་བར་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྗེས་ཁྱབ་སྒྲུབ་བྱེད་ཚད་མ་གསུམ་ཚང་བར་ཐལ། སྒྲ་མི་རྟག་པར་སྒྲུབ་པའི། འོ་ན་སྒྲུབ་བྱེད། གོ་སོང་ང་། སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་སྒྲུབ་བྱེད་ཚད་མ་གསུམ་ཚང་བར་ཐལ། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་ངེས་བྱེད་ཀྱི་ཚད་མ་གསུམ་ཚང་བར་ཐལ། སྒྲ་མི་རྟག་པར་སྒྲུབ་པའི། སྒྲ་མི་རྟག་པར་སྒྲུབ་པའི། སྒྲ་མི་རྟག་པར་ སྒྲུབ་པར་བྱེད་པའི། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་ངེས་བྱེད་ཚད་མ་གསུམ་ཚང་བར་ཐལ། འོ་ན་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་སྦྱོར་བ་དེ་སྒྲུབ་ཀྱི་དགག་བྱའི་ཆོས་ལ་རྟག་དངོས་ཚང་བར་ཐལ། འོ་ན་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་ རྟགས་དང་དགག་བྱའི་ཆོས་ཅན་ཤིན་ཏུ་མེད་པར་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི། སྦྱོར་བ་དེ་སྒྲུབ་ཀྱི་རྟགས་དང་དགག་བྱའི་ཆོས་ཤིན་ཏུ་མེད་པར་ཐལ། ཡོད་པར་ཐལ། དེ་རེད་ཡ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི། མར་གཅིག་ལ་ཡག་པོ་གོ་མི་འདུག། སྒྲ་མི་ རྟག་པར་སྒྲུབ་པར་བྱེད་པའི་ཆོས་དང་རྟགས་གཉིས་ཀྱི་གཞི་མཐུན་མེད་པར་ཐལ། ག་ལ་རྒན་ཡག་པོ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་གཉིས་ཀྱི་གཞི་མཐུན་མེད་པར་ཐལ། མེད་པར་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི། དེ་ནི། ཆོས་དང་རྟགས་གཉིས་ཀྱི་གཞི་མཐུན་ སྒྲ་མི་རྟག་པར་སྒྲུབ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི། གསལ་བོ་ལབ་དགོས། དེ་དགོས། ད་ཡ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 ། ད་གསལ་བོ་ས་ན་རྒན། ད་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་ཡོད་པར་ཐལ། ཡོད་ན་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་མེད་པར་ཐལ། འདོད་དེ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས། རྟག་པ་དེ་ཡིན་པའི་ཕྱིར། རྟག་པ་དེ་ཡིན་པའི་ཕྱིར། ཨོ་ཡ། རྟག་པ་དེ། རྟག་པ་ཆོས། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས། མ་ཡིན་པར་ཐལ། ག་རེ་ཡག་པོ་ལ། རྟག་པ་ཆོས། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་གཉིས་གཞི་མཐུན་མ་ཡིན་པར་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་ག་ལ་ཡ། དགག་བྱའི་ཆོས་དང་རྟགས་གཉིས་ཀྱི་གཞི་མཐུན་མ་ཡིན་པར་ཐལ། ད་ག་ལ། ད་ལྟ་མ་མ་ལ། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི། ཨོ། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་གཉིས་ཀྱི་གཞི་མཐུན་མ་ཡིན་པར་ཐལ། ཡག་པོ་གཏོང་ཨ། ཡག་པོ་དེ་ཡག་ཟེར་ག་རེ་དགོས། ཁོ་ཁ་ཐུག་ར། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་གཉིས་ཀྱི་གཞི་མཐུན་མ་ཡིན་པར་ཐལ། རྟག་པ་ཆོས་ཅན། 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 སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་མ་ཡིན་པར་ཐལ། རྟག་པ་ཆོས་ཅན་ཨ། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་མ་ཡིན་པར་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི། རྟགས་མ་ཡིན་པར་ཐལ། རྟགས་མ་ཡིན་པར་ཐལ། ཧར་སོང་། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་མ་ ཡིན་པར་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ མ་ཡིན་པར་ཐལ། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་མ་ཡིན་པར་ཐལ། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་མ་ཡིན་པར་ཐལ། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་མ་ཡིན་པར་ཐལ། རྟགས་མ་ཡིན་ན་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་པས་མ་ཁྱབ། རྟགས་ཡིན་པས་ཁྱབ་ལ་ཡིན། འོ། ཚ་ཚ་དང་ག་ལ་ཡིན། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་པར་ ཐལ། སྒྲུབ་པ་བྱས་པའི་རྟགས་ཡིན་པར་ཐལ། རྟག་པ་ཆོས་ཅན་ར། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡིན་པར་ཐལ་ལབ་དགོས་ར། ཁ་ཅིག་ཅིག་མི་རྟག་སྟེ་རྟག་པ་ཡིན་པའི་ཕྱིར་བཀོད་ཡ་ཡོད་དེ་ར། ཡོད་ཡིན་ཟེར་ཡིན་ཟེར། ཚ་དང་། སྒྲ་མི་རྟག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཡིན་པར་ཐལ། རྟག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་གཉིས་གཞི་མཐུན་ཡིན་པར་ཐལ། མ་ཡིན་པར་ཐལ། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་རྟགས་ཡིན་པར་ཐལ། ཁྱབ་པ་མ་ཡིན་ག་ལ། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི། ཚ་དང་། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་རྟགས་འགོག་གི་ཚད་མ་མེད་པར་ཐལ། ཅིའི་ཕྱིར། མེད་པར་ཐལ། རྟགས་འགོག་གི་ཤེས་བྱེད་དེ་ཡོད་ཕྱིར། རྟག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་ཀྱི་གཞི་མཐུན་ཡིན་པར་ཐལ། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་གཉིས་ཀྱི་ལྡོག་པ་ཐ་དད་དུ་གྲུབ་པ་གང་། ཆོས་དེ་གཉིས་ཀ་རེ་རེ་ནས་བཤད་པའི་ཕྱིར། ད་ག་ལ་ཆོས། རྟག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་ཀྱི་གཞི་མཐུན་ཡིན་པར་ཐལ། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་གཉིས་ཀྱི་ལྡོག་པ་ཐ་དད་དུ་གྲུབ་པ་གང་། ཆོས་དེ་གཉིས་ཀ་རེ་རེ་ནས་བཤད་པའི་ཕྱིར། རྟག་པ་ཆོས་ཅན་ག་རེ། རྟག་པ་དེ་ཇི་ལྟར་སྒྲ་མི་རྟག་པ་སྒྲུབ་པའི་དགག་བྱའི་ཆོས་གང་ཡིན། ཅི་ཞིག་ཏུ་སྲིད་པ་མ་རེད། མ་རེད། ད་ཇི་ལྟར་གྱི་མ་དང་སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་ལ། རྒན་གཏོང་དང་རྒན་གཏོང་དང་རྒན་ར་ཁྲོད་ཆ། བྱེད་པའི་དགག་བྱའི་ཆོས་མེད་ཐལ། ས་ས་ས། ཅིའི་ཕྱིར་རྟག་པ་ཆོས་ཅན། ད་མ་མ་མ། ཚ་དང་། ད་མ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 ་ལ། ས་ས། ཆོས་དེ་གཉིས་ལྡོག་པ་ཐ་དད་དུ་གྲུབ་པ་གང་། ཆོས་དེ་གཉིས་ཀ་རེ་རེ་ནས་ཡིན་ན་ཆོས་དེ་གཉིས་ཀྱི་གཞི་མཐུན་ཡིན་པས་མ་ཁྱབ་ཐལ། ཁྱོད་ཆོས་དེ་ གཉིས་ཀྱི་ལྡོག་པ་ཐ་དད་དུ་གྲུབ་པ་གང་། ཆོས་དེ་གཉིས་ཀ་རེ་རེ་ནས་ཡིན་ན་ཆོས་གཞི་མཐུན་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། འོ། ཚ་དང་། བྱེད་པའི་ དགག་བྱའི་ཆོས་དང་རྟགས་གཉིས་ཀ་ཡིན་པར་ཐལ། སྒྲ་མི་རྟག་པ་སྒྲུབ་པའི་དགག་བྱའི་ཆོས་ལ་རྟགས་འགོག་པའི་ལ་ཁ་ལ་དེ་ལྟ་ཅི། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་གཉིས་ཀ་ཡིན་པར་ཐལ། ཡིན་པར་ཐལ། ཆོས་ཅན། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་ཀྱི་གཞི་མཐུན་ཡིན་པར་ཐལ། ཆོས་རྟགས་ཀྱི་གཞི་མཐུན་ཡིན་པར་ཐལ་ལ་ཁ་ལ་བ་ད། ཡིན་པར་ཐལ། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་གཉིས་ཀྱི་ལྡོག་པ་ཐ་དད་དུ་གྲུབ་པ་གང་། ཆོས་དེ་གཉིས་ཀ་རེ་རེ་ནས་ཡིན་པའི་ཕྱིར། ད་རྟགས་མ་གྲུབ་ལ། ད་ཀུ་ས་རེད་ད་ལ་གོ་མ་རེད། ལ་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 ལ། ད་ངས་ནི་ལན་ཞུ་ཅིག་འདུག་ད་བཤད། མ་རེད་མི་རྟག་པ་དེ། རྒན་ནི་ལོ་ལོ་ལ་དགོས་ད་དང་པོ་ར་སྤྲད་ཡ། དང་པོ་ར་སྤྲད་ཡ། དང་པོ་ར་སྤྲད་དེ། དང་པོ་ར་སྤྲད་དེ། སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་། ཉན་དང་། པེ་ཏྲ་རྒན་གཏོང་གི་འདུག་ད་ཨེ། རྒན་རྒན་རྒན། རྒན་སེ། པེ་ཏྲ་རྒན་གཏོང་། ར་སྤྲད་དང་པོ་ར་སྤྲད་ར་སྤྲད་ར་སྤྲད་ནི་རྟགས་གསལ་བཏང་། ར་མ་སྤྲད་རྟགས་གསལ་བཏང་ཡ་མི་འདུག་རེད་རེད་རེད་ད་ག་རྟགས་སུ་བཀོད་པ་ཆོས་ཅན། རྟགས་ཀྱི་མཚན་ཉིད་ཡིན་པའི་ཕྱིར། རེད་རེད་རེད་ད་ག་རང་རེད། རྒན་དང་རྟག་པ་ཆོས་ཅན། རེད་རེད། སྒྲ་མི་རྟག་པ་སྒྲུབ་རྟགས་རེད་སོང་། རེད་རེད་རེད། རྟག་པ་སྒྲ་མི་རྟག་པ་སྒྲུབ་རྟགས་རེད་སོང་། རེད་རེད་རེད། དགག་བྱའི་ཆོས་རེད་སོང་། དགག་བྱའི་ཆོས་རེད། གཉིས་ཀ་རེད་སོང་། དགག་བྱའི་ཆོས་རྟགས་གཉིས་ཀ་རེད། ཡིན་པར་ཐལ། དགག་བྱའི་ཆོས་རེད། དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་མེད་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཡིན་པར་ཐལ། རྟག་པ་ ཆོས་དེ་གཉིས་ཀྱི་ལྡོག་པ་ཐ་དད་དུ་གྲུབ་པ་གང་ཞིག་ཁྱོད་ཆོས་དེ་གཉིས་ཀ་རེ་རེ་ནས་ཡིན་ན། ཆོས་དེ་གཉིས་ཀྱི་གཞི་མཐུན་ཡིན་པས་མ་ཁྱབ་པར་ཐལ། རྟག་པ་དེ་ཇི་ལྟར་ ཆོས་དེ་གཉིས་ཀྱི་ལྡོག་པ་ཐ་དད་དུ་གྲུབ་པ་གང་ཞིག་ཆོས་དེ་གཉིས་ཀ་རེ་རེ་ནས་ཡིན་ན། ཆོས་དེ་གཉིས་ཀྱི་གཞི་མཐུན་ཡིན་པས་མ་ཁྱབ་པར་ཐལ། རྟག་པ་དེ་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡིན། དགག་བྱའི་ཆོས་ཡིན། ལབ་མེད་ལབ་མེད། དེ་གཉིས་ཀྱི་ལྡོག་པ་ཐ་དད་དུ་གྲུབ་པ་གང་ཞིག་ཆོས་དེ་གཉིས་རེ་རེ་ནས་ཡིན་ན། ཆོས་དེ་གཉིས་ཀྱི་གཞི་མཐུན་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། འོ་ཚ། ཁྱབ་ན་རྟག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་ཀྱི་གཞི་མཐུན་ཡིན་པར་ཐལ། ཡིན་པར་ཐལ། དེ་གཉིས་ལྡོག་པ་ཐ་དད་དུ་གྲུབ་པ་གང་ཞིག་ཆོས་དེ་གཉིས་ཀ་རེ་རེ་ཡིན་པའི་ཕྱིར། དགག་བྱའི་ཆོས་རེད། བྱེད་པའི་ རེད་ལ་གར་དུ། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་རྗེས་ཁྱབ་མ་གྲུབ་པར་ཐལ། དགག་བྱའི་ཆོས་ཀྱི་གཞི་མཐུན་འགོག་པའི་ཚད་མ། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་རྗེས་ཁྱབ་མ་གྲུབ་པར་ཐལ། མ་གྲུབ་པར་ཐལ། དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་མེད་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་རྗེས་ཁྱབ་མ་གྲུབ་པར་ཐལ། དེ་ལ་རྗེས་ཁྱབ་སྒྲུབ་པའི་ཚད་མ་གསུམ་མེད་ཕྱིར། རྟགས་མ་གྲུབ། མ་ཚང་ཕྱིར། རྟགས་མ་གྲུབ། མ་ཚང་བར་ཐལ། དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་མེད་ཕྱིར། རྟགས་མ་གྲུབ། མེད་པར་ཐལ། དགག་བྱའི་ཆོས་རྟགས་ཀྱི་གཞི་མཐུན་ཡོད་ཕྱིར། དགག་བྱའི་ཆོས་ལ་རྟགས་ཡོད་ཕྱིར། རྟགས། ཡོད་པར་ཐལ། རྟགས་དགག་བྱའི་ཆོས་གཞི་མཐུན་ཡོད་ཕྱིར། ཨོ། རྟགས་གཉིས་གཞི་མཐུན་ཡོད་ཕྱིར། རྟག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་བྱེད་དགག་བྱའི་ཆོས་དང་རྟགས་གཉིས་ཀ་མ་ཡིན་པར་ཐལ། དགག་བྱའི་ཆོས་ལ་རྟགས་འགོག་པ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། རྟགས་དགག་བྱའི་ཆོས་ལ་ཡོད་ཕྱིར། རྟགས། ཡོད་པར་ཐལ། རྟགས་དགག་བྱའི་ཆོས་ཀྱི་གཞི་མཐུན་ཡོད་ཕྱིར། རྟགས་དགག་བྱའི་ཆོས་ཀྱི་རྟག་པ་ཆོས། ཨོ་ད་ལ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 ་ད་གིན་དུས་ཨམ་ད་གིན་ལབ་མ་རན་གོང་ནས་ལབ་སོང་ཨ། ད་གིན་ནི་སྐབས་སུ་མ་གོང་ནས་ལབ་སོང་ཨ། ད་ལབ་ད་ལབ། དགག་བྱའི་ཆོས་ལ་རྟགས་འགོག་ལ་ཡང་རྟགས་ཡང་དག་དེ་རེད། ཁྱོད་ཚིག་གཏོང་གི་ཆོས་ཨ་ཚོ་མ་ད་གོང་ནས་ས་ཡི་ད་ ཐམས་ཅད་བཞག་སོང་ཨ། རྟགས་གསལ་མ་རེད་དེ། རྟགས་གསལ་མ་རེད། སྒྲ་མི་རྟག་པར་སྒྲུབ་པའི་སྦྱོར་གཞི་གཉིས་ཆོས་ཅན། མེད་པར་ཐལ། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡོད་ན་དེ་དགག་བྱའི་ཆོས་ལ་རྟགས་དགོས་ལ། དེ་རྟགས་གསལ་མ་རེད། སྒྲ་མི་རྟག་པར་སྒྲུབ་པའི་སྦྱོར་གཞི་གཉིས་ཆོས་ཅན། མེད་པར་ཐལ། ཡོད་ད་རྟག་པ་དང་རྟགས་ཡོད་པ་གི་དགག་བྱའི་ཆོས་ཀྱི་ཆ་ལུགས་འདྲ། རེ་སྤྲད་དགོས། རེ་སྤྲད་དགོས། སྒྲ་མི་རྟག་པར་སྒྲུབ་པའི་ཀུན་གཞི་ཆོས་ལ་རྟགས་མེད་པར་ཐལ། ཆོས་རྟགས་མེད་པར་ཐལ། ཡོད་མ་རེད་བ། ཡོད་མ་རེད། རྒན་ཡིན་ད། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡིན་ན། དེ་ཀུན་གཞི་ཆོས་མ་ཡིན་པའི་ཕྱིར། ཅིག་ཕྱིར། མེད་པར་ཐལ། རྟག་པ་ཆོས་ཅན། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་རྟགས་དང་ཀུན་གཞི་ཆོས་གཉིས་ཀ་ཡིན་པར་ཐལ། ཀུན་གཞི་ཆོས་དང་རྟགས་གཅིག་གཞི་མཐུན་ཡོད་པར་ཐལ། ཅིག་ཕྱིར། རྟག་པ་དེ་གཉིས་ཀ་རེ་ནི་ཡིན་པའི་ཕྱིར། སྒྲ་མི་རྟག་པར་སྒྲུབ་པའི་དགག་བྱའི་ཆོས་ཡིན་ན། སྒྲ་མི་རྟག་པར་སྒྲུབ་པའི་རྟགས་མ་ཡིན་པས་ཁྱབ་ཐལ། ཅིག་ཕྱིར། སྒྲ་མི་རྟག་པར་སྒྲུབ་པའི་དགག་བྱའི་ཆོས་ཡིན་ན། རྟག་པ་ཆོས་ཅན། རྟགས་ཡིན་པས་མ་ཁྱབ་ཐལ། རྟག་པ་ཆོས་ཅན་ལ། མ་ཁྱབ་ཐལ། ཆོས་ལ་རྟགས་དགོས་ལ་ཡ་དེ་རྟགས་ཡང་དག་དེ་དགག་བྱའི་ཆོས་ལ་རྟགས་དགོས་གོ་བ་དེ་ག་རེ་འགྲོ་གི་རེད། ག་རེ་ཟེར་ཡ་དེ་ད་དེ་ལ་ཡོད་ཐལ། དགག་བྱའི་ཆོས་ལ་རྟགས་དགོས། ཆོས་ལ་ཡ་དེ་རྟགས་ཡང་དག་དགག་བྱའི་ཆོས་ལ་རྟགས་དགོས་ལ་ཡ་དེ། ད་རྟགས་གསལ་དེ་མ་ཡིན་པ་མེད། ཡ་དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་ཡོད་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་ཡོད་ཐལ། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡོད་ཕྱིར། དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་ཡོད་པ་ལ། འོ་ན་ཁྱོད་རྟག་པ་ལ་མེད་པར་ངེས་པ་དང་། རྟག་པ་དང་ཁྱོད་ཀྱི་གཞི་མཐུན་མེད་པར་ངེས་པ་མ་ཡིན་པར་ཐལ། ཡ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་ཡོད་པར་ཐལ། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་ཡོད་པར་ཐལ། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་རྟགས་འགོད་པའི་ཚད་མ་ཡོད་པ་ཤིན་ཏུ་འདོད། ཡ་སྒྲ་མི་རྟག་པར་སྒྲུབ་པར་བྱེད། ར་ཏྲ་རྒན་ལྷོ་ལ་ཡིན་ད། རྒན་རྟགས་གསལ་གསར་པ་གཏོང་དུས་ད་གི། ཨོ་ཡ་དགེ་རྒན་ད་གི་རེད་ཆེ། ཨོ་ཡ་ཅི་ཏོ། གཞི་དེ་རྟག་པ་ལ་མེད་པར་ངེས་པ་དང་། དེ་གཞི་དེ་དང་རྟག་པའི་གཞི་མཐུན་མེད་པར་ངེས་པ་གཉིས་པོ་དོན་གཅིག་མ་ཡིན་པར་ཐལ། ཡ་ཡིག་ཆ་རེད་ད་ཁྱོད་ཚོས། གཞི་དེ་རྟག་པས་སྟོང་བ་ངེས་པ་དང་། རྟག་པ་དང་གཞི་དེའི་གཞི་མཐུན་མེད་པར་ངེས་པ་དོན་གཅིག་མ་ཡིན་པར་ཐལ། རྒན་ལྷོ་ལ་ཡིན་ད། ཁོ་ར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 ོ་ད་ཁ་སང་། དེ་ཡིན་པ་དང་དེ་ལྟ་ཡིན་པ་དེ་ཡང་མདོ་སྔགས་རབ་འབྱམས་སྨྲ་བ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། ག་རེ། ཨོ་ཡ། གཞི་དེ་ལ་རྟག་པ་མེད་པར་ངེས་པ་དང་། རྟག་པ་དང་གཞི་དེའི་གཞི་མཐུན་མེད་པར་ངེས་པ་གཉིས་པོ་དེ་དོན་གཅིག་མ་ཡིན་པར་ཐལ། ག་རེ། ཡིན་མཉམ་ཚད་མ་མ་ཡིན་པར་ཐལ། དགོ་དགོ་དགོ་ལོ་ལོ་ཡིན་ད་གྲོགས་པོ་ཡོད་གི་ད་སྐབས་སུ་བབ་པ་ལན་རྒྱབ་ཆོག་ག་ལགས་སོ་ལགས་སོ། ཨོ་ཡ། ཁྱོད་རྟག་པས་སྟོང་བར་ངེས་པ་དང་། རྟག་པ་དང་ཁྱོད་གཉིས་ཀྱི་གཞི་མཐུན་མེད་པར་ངེས་པ་གཉིས་པོ་དེ་དོན་གཅིག་མ་ཡིན་པར་ཐལ། ཁྱོད་རྟག་པས་སྟོང་བར་ངེས་པ་དང་། ཨོ་ཡ། ཁྱོད་རྟག་པས་སྟོང་བར་ངེས་པ་དང་། ཨོ་ཡ། ཁྱོད་རྟག་པའི་གཞི་མཐུན་མེད་པར་ངེས་པ། མེད་པ་དང་། ཕེ་ག་ཡེ་རེད། རྟག་དངོས་གཉིས་ཆོས་ཅན། རྟག་པས་སྟོང་བར་ངེས་ཡོད་རེད་བས། ད་ང་ཡིན་ད་ང་ཡིན་ད་ར་ཅིག་རྟག་པ་དེ་གཞི་མཐུན་མེད་པར་ངེས་ཡོད། ཀུ་ཅི་ཀུ་ཅི་ཀུ་ཅི་ར་ཅིག་ར་ཅིག་རྟག་དངོས་གཉིས་རྟག་པས་སྟོང་བར་ངེས་ཡོད་པ་ཀུན་གྱི་རྟག་པས་སྟོང་བར། རྟག་པས་སྟོང་བར་ངེས་མེད་ཕྱིར། རྒན་རྒན་རྒན། ཡ་མེད་ཀྱི། ཁྱོད་རྟག་པས་སྟོང་བར་ངེས་པ་དང་། གཞི་དེ་དང་རྟག་པའི་གཞི་མཐུན་མེད་པར་ངེས་པ་གཉིས་པོ་དེ། དོན་གཅིག་མ་ཡིན་པར་ཐལ། ག་རེ་ག་རེ། གཞི་དེ་རྟག་པའི་གཞི་མཐུན་ངེས་པ་དང་། གཞི་དེ་དང་རྟག་པའི་གཞི་མཐུན་མེད་པར་ངེས་པ་དེ། དོན་གཅིག་མ་ཡིན་པར་ཐལ། དཔེ་ཁྲིད་མཁན་གཏོང་གི་འདུག་ད། མ་ཡིན་པར་ཐལ། ག་རེ། གཞི་དེ་རྟག་པས་སྟོང་བར་ངེས་པ་དང་། གཞི་དེ་དང་རྟག་པའི་གཞི་མཐུན་མེད་པར་ངེས་པ་གཉིས་པོ་དེ། དོན་གཅིག་མ་ཡིན་པར་ཐལ། གཞི་དེ་རྟག་པའི་གཞི་མཐུན་མེད་པར་ངེས་པ་དང་། གཞི་དེ་རྟག་པས་སྟོང་བར་ངེས་པ་དང་། གཞི་དེ་དང་རྟག་པ་གཉིས་ཀྱི་གཞི་མཐུན་མེད་པ་གཉིས་ཆོས་ངེས་མཉམ་ཚད་མ་མ་ཡིན་པར་ཐལ། ག་ཡེ་རེད་དེ། བྱས་པ་རྟག་པས་སྟོང་བར་ངེས་པ་དང་། བྱས་པ་དང་རྟག་པ་གཉིས་ཀྱི་གཞི་མཐུན་མེད་པར་ངེས་པ་གཉིས་ཆོས་ངེས་མཉམ་ཚད་མ་མ་ཡིན་པར་ཐལ། ད་ར་སྤྲོད། རྟག་པ་ཁོ་ན་རྟག་པས་སྟོང་བར་ཡོད། རྒན་རྒན་རྒན། རྒན་ན་ལ་ཆེ་ལར་རྒན་གྱི་རྟགས་གསལ་བཏང་ཡ་མ་གཏོགས་ལོ་ཆུང་རྟགས་གསལ་རང་བསྡད་མི་འདུག་ལགས་སོ་ལགས་སོ། ལར་རྒན་གྱི་རྟགས་གསལ་བཏང་དགོས་རེད་ཤག་ལགས་སོ། ད་ལ་རེད་ད། ལགས་སོ། ད་རྟག་པ་ཆོས་ཅན་ཟེར་ན་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་པའི་ཕྱིར། ཁྱབ་པ་མ་ཞུ། རྟགས་དང་དགག་བྱའི་ཆོས་གཉིས་ཀ་ཡིན་པའི་ཕྱིར། དགག་བྱའི་ཆོས་ག་རེ་རྟགས་རེད། འོ་རྟག་པ་ཆོས་ཅན། རྟགས་དང་དགག་བྱའི་ཆོས་གཉིས་ཀྱི་གཞི་མཐུན་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་དང་དགག་བྱའི་ཆོས་གཉིས་ཀྱི་གཞི་མཐུན་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། དེ་གཉིས་ལྡོག་པ་ཐ་དད་དུ་གྲུབ་པ་གང་ཞིག་ཁྱོད་གཉིས་རེ་རེ་ཡིན་པའི་ཕྱིར། ཨ་གི། དེ་གཉིས་ལྡོག་པ་ཐ་དད་དུ་གྲུབ་པ་ མ་རེད་ད་གི། གང་ཞིག་ཁྱོད་ཆོས་གཉིས་ཀ་རེ་རེ་ན་ཡིན་པའི་ཕྱིར། ཚིག་སྟོང་དུ་ཕན་མ་རེད་ཟེར་ད་རེད་གོ་བློ་ཅན་རེད་བ། དགག་བྱའི་ཆོས་ལ་རྟགས་དགོས་ལ་ཡ་དེ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ ད་དེ་ཚིག་སྟོང་དུ་ཕན་ཐོགས་ཡོད་མ་རེད། ཡ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་གཉིས་པོ་ཆོས་ཅན། མི་རྟག་པ་ཆོས་ཅན། ཁྱོད་གཞི་དེ་དང་ཐ་དད། ཁྱོད་དང་གཞི་དེ་གཉིས་ཀྱི་གཞི་མཐུན་ཡིན་ན། ཁྱོད་གཉིས་ཀྱི་གཞི་མཐུན་ཡིན་པས་མ་ཁྱབ་པར་ཐལ། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཀྱི་ཆོས། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་རྟགས་གཉིས་ཀྱི། རྟགས་དེ་གཞི་མཐུན་དགོས་ལ་རེད་བ་གི། གཞི་མཐུན་གི་ཟེར། ཡ་ཁྱོད་མི་རྟག་པ་ལ་ཡོད་ན། ཁྱོད་མི་རྟག་པ་ལ་མི་ཤེས། སྒྲ་མི་རྟག་པ་ཡིན་པར་བྱེད་པའི་དགག་བྱའི་ཆོས་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་དང་དགག་བྱའི་ཆོས་གཞི་མཐུན་དགོས་པའི་རྟགས་ཡང་དག་ལ་རེད་ད་གི། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཀྱི་གཞི་མཐུན་དགོས་པའི་རྟགས་དེ་རྟགས་ཡང་དག་ལ་རེད། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་མེད་པས་ཁྱབ་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་ན། དེ་ཁྱོད་དང་ཁྱོད་གཉིས་ཀྱི་གཞི་མཐུན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་དང་དགག་བྱའི་ཆོས་གཞི་མཐུན་མ་ ཡིན་པར་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་ན། མ་ཁྱབ། མ་ཡིན་པར་ཐལ། གཞི་མཐུན་མེད་པའི་ཕྱིར། རྒན་རྒན་རྒན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་མེད་པས་ཁྱབ་ཐལ། དེ་གཉིས་ཀ་རེ་རེ་ནས་ཡིན་པའི་ཕྱིར། ག་རེ། མ་རེད་མ་རེད། རྒན་རྒན་རྒན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྩོད་གཞི་ཡིན་ན། ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི། དགག་བྱའི་ཆོས་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་པས་མ་ཁྱབ་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཡིན་ན། དེ་ནི་མ་བཏང་སྟེ། ད་ར་འཕྲོད་གི་འཇུག་གི། ད་ར་འཕྲོད་གི་འཇུག་ད། ཚར་རེད་རྒན། ཚར་རེད། ཆ་ཁ་ཅིག་འཇུག་དང་། ཆ་ཁ་ཅིག་འཇུག་དང་། ད་ཁྱོད་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་ཕྱིར། ཚོགས་རྟགས། གཞི་མཐུན་མེད་པའི་ཕྱིར། གཞི་མཐུན་མེད་པའི་ཕྱིར། དགག་བྱའི་ཆོས་ལ་རྟགས་དགོས་ཕྱིར། དེ་གཉིས་ཀ་རེ་རེ་ནས་ཡིན་པའི་ཕྱིར། ག་རེ། དེ་མ་ལ་རིགས་པ་གཅིག་དང་རིགས་པ་གཅིག་དང་། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་གཞི་མཐུན་མེད་པའི་ཕྱིར། དགག་བྱའི་ཆོས་ལ་རྟགས་དགོས་ཕྱིར། དེ་གཉིས་ཀ་རེ་རེ་ནས་ཡིན་པའི་ཕྱིར། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་མེད་པའི་ཕྱིར། དེ་འདྲ་གི་རྗེས་ཁྱབ་གྲུབ་པའི་ཕྱིར། ཡ་ཁྱོད་སྒྲ་མི་རྟག་པར་སྒྲུབ་བྱེད་པའི། དེ་འདྲ་གི་ཚུལ་གསུམ་ཡོད་པའི་ཕྱིར། ཆོས་ལ་ཡོད་ན། ཁྱོད་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་བསྒྲུབ་བྱའི་ཆོས་ལ་ཡོད་ན། ཡ་བསྒྲུབ་བྱའི་ཆོས་ལ་ཁྱོད་འགོག་གི་ཚད་མ་མེད་པས་མ་ཁྱབ་ཐལ། རིགས་པ་ ལོ་ལོ་ཡིན་ད། ཡ་ལ། ཁྱོད་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་བསྒྲུབ་བྱའི་ཆོས་ལ་ཡོད་ན། ཡ་ཁྱོད་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་བསྒྲུབ་བྱའི་ཆོས་ལ་འགོག་གི་ཚད་མ་མེད་པས་མ་ཁྱབ་ཐལ། ཁྱོད་སྒྲ་མི་རྟག་པར་སྒྲུབ་པའི་བསྒྲུབ་བྱའི་ཆོས་ལ་ཡོད་ན། དེ་ནི་ག་རེ་འདུག་ཁྱོད་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་བསྒྲུབ་བྱའི་ཆོས་ལ་ཡོད་ན། དེ་ཡ་ཁྱོད་སྒྲ་མི་རྟག་པར་སྒྲུབ་པའི་བསྒྲུབ་བྱའི་ཆོས་ལ་འགོག་གི་ཚད་མ་མེད་པས་མ་ཁྱབ་ཐལ། ཅིའི་ཕྱིར། ཨོ་སྒྲ་མི་རྟག་པར་སྒྲུབ་པའི་བསྒྲུབ་བྱའི་ཆོས་ཆོས་ཅན། གཞི་དེ་ཁྱོད་ཡོད་ན། གཞི་དེ་ཁྱོད་ལ་འགོག་གི་ཚད་མ་མེད་དགོས་ཏེ། སྒྲ་མི་རྟག་པར་སྒྲུབ་པའི་བསྒྲུབ་བྱའི་ཆོས་ཆོས་ཅན། དེ་མ་གོ། ཡ་ལ་ལ་ལ་གི་ཡོད་པ་ལ་ད། དེ་ཚད་མ་དེ་འགོག་མི་ཐུབ་པས་ཁྱབ་ཕྱིར། ཨོ། སྒྲ་མི་རྟག་པར་སྒྲུབ་པའི་ ཡོད་ན། དགག་བྱའི་ཆོས་ཅན། ཚད་མ་དེ་ སྒྲ་མི་རྟག་པར་སྒྲུབ་པའི་དགག་བྱའི་ཆོས་ཅན། མ་ས་ས། ད་ག་རང་རེད་ཅེ། སྒྲ་མི་རྟག་པར་སྒྲུབ་པའི་དགག་བྱའི་ཆོས་ཆོས་ཅན། ཡ་གཞི་དེ་ཁྱོད་ན་ཡོད་ལ། གཞི་དེ་ཁྱོད་ན་གར་ཁྱོད་ལ་ཡོད་ན། གཞི་རྟགས་ཀྱི་སྒྲ་མི་རྟག་པར་སྒྲུབ་པའི་རྟགས་དགག་བྱའི་ཆོས་ལ་ཡོད་ཐལ། འདི། མ་ཁྱབ་ཐལ། ག་རེ་འདུག་དགག་བྱའི་ཆོས་ལ་རྟགས། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཆོས་ཅན། ཡོད་པ་ཡིན་པའི་ཕྱིར། ཡོད་རེད་ཡོད་རེད། ཡིན་པ་སྲིད་པའི་ཤེས་བྱ་ཡིན་པའི་ཕྱིར། རེད་རེད། རྟག་པ་ཆོས། རྟག་པ་ཆོས་ཀྱི་བྱེ་བྲག་ཡིན་པའི་ཕྱིར། རེད་རེད། རོ། རྟག་པ་ཁྱོད་ལ་ཡོད་པར་ཐལ། ཡོད་པར་ཐལ། ཁྱོད་ལ་ཡོད་པར་ཐལ། རྟག་པ་ཆོས་ཀྱི་བྱེ་བྲག་ཡིན་པའི་ཕྱིར། ཆོས་ཀྱི་ཡོད་རེད་གི། ཨོ་རེད་རོ་རོ་རོ། རོ། མ་ཡིན་གི་དེར་དགག་བྱའི་ཆོས་ཡིན་གི་ཡོད་རེད། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཆོས་ཅན། བྱེ་བྲག་རེད་འདུག་བས་ལེ། སེམས་དང་རྒན། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་མེད་ཐལ། དེ། མེད་དེ། མེད་ཐལ། དེ་ནི་རྗེས་ཁྱབ་འཁྲུལ་ཕྱིར། སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་འཁྲུལ་ཕྱིར། འོ་ན་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་མེད་ཐལ། རྟག་པ་ཆོས་ཅན། རྗེས་ཁྱབ་འཁྲུལ་བ་ལ་ཚད་མ་གསུམ་གོང་དུ་འགྲོ་དགོས་ཕྱིར། ད་ལ་ཚིག་རེད་དེ་གོ་ཚ་ཡོད་པ་ ད་ཁ་ཅིག་པ་ཤེས་ད་ཁྱོད་ཉོ། ད་ས། ད་ཟིན་ཉན་ཡོད་གི། ཡ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་ད་ས་ཡག་པོ་གཏོང་ཡ་ཡོད་རེད་ཟེར་དེ་ལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཆོས་ཅན། ཁྱོད་ཤེས་བྱ་ལ་ཡོད་ན། ཁྱོད་ཤེས་བྱ་ལ་འགོག་གི་ཚད་མ་མེད་པས་མ་ཁྱབ་ཐལ། ཅིའི་ཕྱིར། ཨོ། སྒྲ་མི་རྟག་པའི་རྟགས་ཆོས་ཅན། རྟགས་དེ་དགག་བྱའི་ཆོས་ལ་ ཡོད་ཐལ། ཁྱོད་ཤེས་བྱ་ལ་ཡོད་ན། ཁྱོད་ཤེས་བྱ་ལ་འགོག་གི་ཚད་མ་མེད་དགོས་ཏེ། དགོས་ཏེ། དེ་ཚད་མ་དེ་འགོག་མི་ནུས་པའི་ཕྱིར། ཚ་གཏོང་། འགོག་མི་ནུས་པར་ཐལ། འགོག་མི་ནུས་པར་ཐལ། འདོད། ཡོད་ཕྱིར། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཆོས་ཅན། ཁྱོད་གཞི་དེ་ལ་ཡོད་ན། དགག་བྱའི་ཆོས་ལ་ཡོད་ཐལ། ཁྱོད་གཞི་དེ་ལ་ཡོད་ན་ཁྱོད་གཞི་དེ་ལ་འགོག་གི་ཚད་མ་མེད་ཁྱབ། འདོད། རྟག་པ་ཆོས་ཅན། གཞི་དེ་ཁྱོད་ལ་ཡོད་ན། གཞི་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་པས་མ་ཁྱབ་པར་ཐལ། རྒན་འཇིགས་མེད་ཀུ་ཅི་ཀུ་ཅི། རྟག་པ་ཆོས་ཅན། གཞི་དེ་ཁྱོད་ལ་ཡོད་ན། གཞི་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་པས་མ་ཁྱབ་པར་ཐལ། དེ་ཡིན་ད་ལྷོད་ལྷོད་ཡིན་ད། རྟག་པ་ཆོས་ཅན། གཞི་དེ་ཁྱོད་ལ་ཡོད་ན། གཞི་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་པས་མ་ཁྱབ་པར་ཐལ། ཨོ་དེ་ཡིན་ས་འདི་ས་འདི་སྐད་ཅིག་མའི་ཀུ་ཅི། ཁྱོད་གཞི་དེ་ལ་ཡོད་ན། རྟག་པ་ཆོས་ཅན། རྟག་པ་ཆོས་ཅན། གཞི་དེ་ཁྱོད་ལ་ཡོད་ན། གཞི་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་པས་ཁྱབ་པར་ཐལ། སེམས་དང་རྒན། ད་ཉན་དང་། རྟག་པ་ཆོས་ཅན། གཞི་དེ་ཁྱོད་ལ་ཡོད་ན། གཞི་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་པས་ཁྱབ་པར་ཐལ། ལན་རྒྱབ་ལན་རྒྱབ། ཁྱབ་རེད་བ། རྟག་པ་ཆོས་ཅན། རྟག་པ་ཆོས་ཅན། གཞི་དེ་ཁྱོད་ལ་ཡོད་ན། གཞི་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི། ལགས་སོ་ལགས་སོ་ལགས་སོ། གདན་ས་གསུམ་མེས་རྒྱལ་ལམ་ཁ་ཟེར་འགྲོ་དོ། ཁྱོད་ཉོ། ད་ད་ག་ར་བཏང་གི་མིན་ད། ལགས་སོ་ལགས་སོ། ཨོ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཆོས་ཅན། ལགས་སོ་ལགས་སོ། ཡ་ཁྱོད་གཞི་དེ་ལ་ཡོད་ན། ཁྱོད་གཞི་དེ་ལ་འགོག་གི་ཚད་མ་མེད་པས་མ་ཁྱབ་ཐལ། ཅིའི་ཕྱིར། ཨོ་ཁྱབ་ཐལ། ཁྱབ། གཞི་དེ་རེད་ད། རེད་རེད་གཞི་དེ་རེད། ཨོ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཆོས་ཅན། ཡ་གཞི་དེ་ཁྱོད་ལ་ཡོད་ན། གཞི་དེ་ལ་ཁྱོད་ལ་འགོག་གི་ཚད་མ་མེད་པས་ཁྱབ་ཐལ། ཀོ་ར་སི་ཞི་བ་དེ་རེད་རྒན་ཁྱོད། དེ་རོ། རེད། ཨ་ནི་ཁྱོད་གཞི་དེ་ལ་ཡོད་ན་ཁྱོད་ གཞི་དེ་ལ་ཡོད་ན། དེ་རིང་གི་ཀོ་ཚེ་རྗེས་ས་རེད་ད། ཨོ་ཚ་ཁྱེར་ར། ཚ་རྒྱག་ཁོ་ས་རེད་ད། ཤེས་བྱ་ཆོས་ཅན། ཤེས་བྱ་ཆོས་ཅན། ཨོ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་ཕྱིར། ཁྱབ་ལོ། ཨོ་ཡོད་ཡིན་ཙང་། ཆ་ལུགས། ཤེས་བྱ་ཆོས་ཅན། སྒྲ་མི་རྟག་དགག་བྱའི་ཆོས་ལ་ཡོད་པར་ཐལ། དེ། ཡོད་དེ། མེད་པར་ཐལ། སྒྲ་མི་རྟག་པར་བྱེད་པའི་རྟགས་ཡིན་པའི་ཕྱིར། མེད་པར་ཐལ། ཡོད་དེ། ག་ལ་དེར་ཐལ། ཡོད་དེ་ལབ་དགོས་མ། ག་ལ་དེར་ཐལ། མེད་པར་ཐལ་ལབ་དགོས། ག་ལ་དེར། ཤེས་བྱ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་བྱེད་དགག་བྱའི་ཆོས་ལ་མེད་པར་ཐལ། ཆོས་ལ་མེད་པར་ཐལ། ཁྱོད་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་པའི་ཕྱིར། ཆ་ལུགས། འོ་ཚ། མ་ཡིན་ན་རྟག་པ་ཆོས་ཅན། ཁྱོད་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་མེད་དེ། ཤེས་བྱ་ཆོས་ཅན། རྟག་པ་མི་རྟག་པ་ལ་མེད། སྒྲ་མི་རྟག་པར་སྒྲུབ་བྱེད་པའི་དགག་བྱའི་ཆོས་ལ་ཡོད་པར་ཐལ། རྟག་པ་མི་རྟག་པ་ལ་ཡོད་པ། རྟག་པ་ཡིན་ན་མི་རྟག་པ་ལ་མེད་ཆགས་པ་ཤེས་བྱ་ཆོས་ཅན། ཤེས་བྱ་ཆོས་ཅན། རྒན་ཤེས་བྱ་འགོག་རྫས་ཅོག་ཅོག་རེད་ལ། ཤེས་བྱ་ཆོས་ཅན། རྟག་པ་མི་རྟག་པ་ལ་ཡོད་མ་རེད། རྟག་པ་ཡིན་ན་མི་རྟག་པ་ལ་མེད་གི་མ་རེད་གི། ཨོ་ཤེས་བྱ་འགོག་སྡོང་རེད། ཁྱོད་ཤེས་བྱ་འགོག་སྡོང་རེད། ཧ་གོ་སོང་། ཁྱོད་ཤེས་བྱ་འགོག་སྡོང་རེད། ད་ག་རེད། ད་རྒན་ས་ན། རྒན་ས་ན། རྒན་དམ་བཅའ་བ་ས་ན། ས་ན་ས་ན་ས་ན། ཁ་མ་ལོ་རེད། ཡག་པོ་འདུག་ད། ཡ་ཡ་ཡ། དམ་བཅའ་བ་ས་ན། ཤེས་པ་སེར་པོ་དེ་ཚོ་ག་ར་ཁ་མ་ལོ་ནས་གཉིད་ཅོག་ཞོག་ནས་ད། མ་མ་མ་མི་དགོས། མ་མ་ར་མ་འཕྲོ་མ་རེད། ར་འཕྲོ་རྒྱུ་མ་སོང་རེད། ཁྱོད་སྐད་ཁོ་རང་ར་འཕྲོ་ད་མ་རེད། རྒན་འགྲོ་སྐད་ཅིག་བྱེད་གི་ད། ཨོ་ད་ག་རེ་རེད། རྟགས་དགག་བྱའི་ཆོས་ལ་མེད་འདོད་རེད། ད་ག་རེ་རེད། ཨོ་ད་ག་རེ་རེད། འདོད། ཨོ་ད་ག་རེ་རེད། ག་ག་ག་རེ། ཨོ་ད་ལབ། དེ་ནི། དེ་ནི། ཅི་ཞིག་ད། འགོད་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་མ་ཡིན་པའི་ད་མ་འགྲོ། ད་ད་ས་ས། ཨོ་ད་ད་ར། ད་མ་ད་ཞིག་ད་ཨེ། སྒྲ་མི་རྟག་པར་སྒྲུབ་བྱེད་པའི་དགག་བྱའི་ཆོས་ཆོས་ཅན། ཁྱོད་ཁ་མ་ལོ་དོ། ཡ་སྒྲ་མི་རྟག་པར་སྒྲུབ་བྱེད་པའི་དགག་བྱའི་ཆོས་ཆོས་ཅན། ཡ་རྟག་པ་དགག་བྱའི་ཆོས་ས་ས། རྒན་རྒན་ཁོང་མ། སྒྲ་མི་རྟག་པར་སྒྲུབ་བྱེད་པའི་དགག་བྱའི་ཆོས་ཆོས་ཅན། བདག་ཏུ་མེད་དེ། ཡ་རྟག་པ་ཡིན་པའི་ཕྱིར་ཟེར། ཡ་ཕྱོགས་ཆོས་མ་གྲུབ་པར་ཐལ། རྒན་རྒན་ཡག་པོ་གཏོང་འདུག་ད། རྒན་ཡག་པོ་གཏོང་འདུག་རྒན་རྒན་པ་དེར་གཏོང་ཞིག་ད། ཤོར་ཚར། སྒྲ་མི་རྟག་པར་སྒྲུབ་བྱེད་དགག་བྱའི་ཆོས་ཆོས་ཅན། བདག་ཏུ་མེད་དེ། ཡ་རྟག་པ་ཡིན་པའི་ཕྱིར་ཟེར་ན་ཕྱོགས་ཆོས་མ་གྲུབ་པར་ཐལ། ད་དེར་མེད་དེ་ག་རེ། ད་དེར་མེད་དེ། ཨོ་དེ་ལན་ད་དེ་ཡིན་ད། དེ་རིགས་པ་གསལ་ལ་ཟིན་ད། སྒྲ་མི་རྟག་པར་སྒྲུབ་བྱེད་དགག་བྱའི་ཆོས་ཆོས་ཅན། ཡ་བདག་ཏུ་མེད་དེ། ཡ་རྟག་པ་ཡིན་པའི་ཕྱིར་ཟེར་ཕྱོགས་ཆོས་མ་གྲུབ་པར་ཐལ། རྒན་དགོངས་དག་ར། གུས་ཁ་མེད་པ་མ་ཚད་མ་ཡིན། རྒན་སྐད་དེ་ཡག་པོ་གོ་མི་འདུག་རྒན་གཏོང་ཞིག་ད། ཨོ་ཡ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་བསྒྲུབ་བྱའི་ཆོས་ཆོས་ཅན། ད་དེ་ལབ་གི་འདུག་ཨ། ད་ཉོན། སྒྲ་མི་རྟག་དགག་བྱའི་ཆོས་ཆོས་ཅན། བདག་ཏུ་མེད་དེ་རྟག་པ་ཡིན་པའི་ཕྱིར་ཟེར་ན་ཕྱོགས་ཆོས་མ་གྲུབ་པར་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཆོས་ཅན་ཟེར། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་ཏེ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་སུ་བཀོད་པ་ཡིན་པའི་ཕྱིར། རྟགས་དེ་ཆོས་ཅན། རྟགས་ཡང་དག་ཡིན་པར་ཐལ། ཚར་གཅིག་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་སུ་བཀོད་པ་དེ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་པར་ཐལ། ཚད་མས་ངེས་པ་ཡིན་པར་ཐལ། དེའི་སྟེང་དུ་འགོད་ཚུལ་མཐུན་པར་ཡོད་པ་ཉིད་ཚད་མས་ངེས་པར་འདོད། འོ་ཚ། ཚ་དང་། དེ་ལ་ཡོད་པར་ཐལ། དེ་ལ་ཡོད་པར་ཐལ། ཅི་ཞིག་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་སུ་བཀོད་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཀྱི་སྟེང་དུ་འགོད་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་ཡིན་པར་ཐལ། དེ་ལ་ཡོད་པར་ཐལ། དེ་ད་ས་ན་ད་ས་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་སུ་བཀོད་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཀྱི་སྟེང་དུ་ཡོད་པར་ཐལ། ཆོས་ཀྱི་སྟེང་དུ་ཡོད་པར་འདོད། མེད་པར་ཐལ། ཁྱོད་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་པའི་ཕྱིར། ཡ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་སུ་བཀོད་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཀྱི་སྟེང་དུ་ཡོད་པར་ཐལ། འདོད། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཀྱི་སྟེང་དུ་གྲུབ་པར་ཐལ། སྟེང་དུ་གྲུབ་པར་འདོད། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་པར་ཐལ། ཡོད་པར་ཐལ། དེ་དགག་བྱའི་ཆོས་ཀྱི་སྟེང་དུ་གྲུབ་པའི་ཕྱིར། ཆ་ལུགས། དགག་བྱའི་ཆོས་ཀྱི་སྟེང་དུ་གྲུབ་ན་དགག་བྱའི་ཆོས་ཡོད་མ་ཁྱབ་ཐལ། འདོད། སྒྲ་ཡི་སྟེང་དུ་གྲུབ་ན་སྒྲ་ཡི་སྟེང་ལ་སྒྲ་ཡོད་མ་ཁྱབ་ཐལ། ག་རེ། སྒྲ་ཡི་སྟེང་དུ་ཡོད་ན་སྒྲ་ཡི་སྟེང་དུ་སྒྲ་ལ་ཡོད་མ་ཁྱབ་ཐལ། སྒྲ་ཡི་སྟེང་དུ་གྲུབ་ན་སྒྲ་ལ་ཡོད་མ་ཁྱབ་ཐལ། མ་ཁྱབ་ཐལ། ག་རེ། སྒྲ་ཡི་སྟེང་དུ་ཡོད་ན་སྒྲ་ཡི་སྟེང་དུ་གྲུབ་ན་སྒྲ་ལ་ཡོད་མ་ཁྱབ་ཐལ། ཤོག་ལྡན་མིན་འདུ་བྱེད་ཆོས་ཅན། ག་རེ། ལྡན་མིན་འདུ་བྱེད་ཆོས་ཅན། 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 སྒྲ་ལ་མེད་པར་ཐལ། འདོད། མེད་དེ། ཁྱེད་ཉིད་ཡིན་པ་སྲིད་པའི་ཤེས་བྱ་རིགས་གང་ཞིག་གཞི་དང་ཆོས་མ་ཡིན་གཞི་མཐུན་མེད་པའི་ཕྱིར། ལྡན་མིན་འདུ་བྱེད་ཆོས་ཅན། སྒྲ་ལ་མེད་དེ། མེད་པར་ཐལ། ཁྱེད་ཉིད་ཡིན་པ་སྲིད་པའི་ཤེས་བྱ་གང་ཞིག་ཁྱེད་ཉིད་ཀ་གཞི་མཐུན་མེད་པའི་ཕྱིར། གཞི་མཐུན་མེད་པའི་ཕྱིར། ཡིན་པ་མེད་པའི་ཕྱིར། ཡིན་སོང་ཡིན་ན་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་གཞི་མཐུན་ཆོས་ཅན་ལ་མེད་པར་ཐལ། ཉན་ན་ཉན་ན། ཡ་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་གཞི་མཐུན་ཆོས་ཅན་ལ་མེད་པར་ཐལ། ཁྱོད་ལ་ཆོས་དེ་ཡོད་པ་ལ་ཁྱོད་དང་ཆོས་དེ་གཉིས་ཀྱི་ཡིན་པ་ཤེས་ཀྱི། སྒྲ་མི་རྟག་པར་སྒྲུབ་བྱེད་པའི་མི་མཐུན་ཕྱོགས་ཆོས་ཅན། རྟག་པ་ཡིན་ཏེ་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ཡིན་པའི་ཕྱིར་ཟེར་ན་རྟགས་དང་མ་ཡིན་པར་ཐལ། དམ་བཅའ་ཆོས་ཅན། དམ་བཅའ་ཡིན་ད། དམ་བཅའ། ཁྱོད་ལ་ལག་པ་མེད་པར་ཐལ། དམ་བཅའ་བ་ཆོས་ཅན། ཁྱོད་ལ་ལག་པ་མེད་པར་ཐལ། ཡིན་པ་སྲིད་པའི་ཤེས་བྱ་གང་ཞིག་སྒྲ་ཡི་སྟེང་གི་སྟོང་ཉིད་ཆོས་ཅན། ཡ་སྒྲ་ལ་མེད་པར་ཐལ། ད་ལབ་ད། ད་ལབ་ད། ཨོ་ཡ། སྒྲ་ཡི་སྟེང་གི་གནས་ལུགས་མཐར་ཐུག་ཆོས་ཅན། སྒྲ་ལ་མེད་པར་ཐལ། བུམ་པའི་སྟེང་གི་གནས་ལུགས་མཐར་ཐུག་ཆོས་ཅན། བུམ་པ་ལ་མེད་པར་ཐལ། བུམ་པའི་སྟེང་དུ་ཡོད། བུམ་པ་ལ་མེད། ཨོ་བུམ་པའི་སྟེང་གི་གནས་ལུགས་མཐར་ཐུག་ཆོས་ཅན། བུམ་པའི་ཡོན་ཏན་མ་ཡིན་པར་ཐལ། བུམ་པའི་ཡོན་ཏན་མ་ཡིན་པ་ཅི་ཞིག་བུམ་པའི་ཡོན་ཏན་ཡིན་པར་ཐལ། བུམ་པའི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་པའི་ཕྱིར། ཁྱབ་པ་མ་ཡིན། བུམ་པ་ལ་ཡོད་པར་ཐལ། བུམ་པའི་སྟེང་དུ་ཡོད། བུམ་པ་ལ་ཡོད་ཅི་ཞིག་བུམ་པ་ལ་ཡོད་པར་ཐལ། ཅི་ཞིག་བུམ་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཕྱིར། ཁྱབ་པ། བུམ་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ན་བུམ་པ་ལ་ཡོད་མ་ཁྱབ་ཐལ། མི་རྟག་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ན་མི་རྟག་པ་ལ་ཡོད་མ་ཁྱབ་ཐལ། ཁྱོད་མི་རྟག་པ་ལ་ཡོད་མ་ཁྱབ་ཐལ། མི་རྟག་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ན་མི་རྟག་པ་ལ་ཡོད་མ་ཁྱབ་ཐལ། མི་རྟག་པ་ཐུན་མོང་མ་ཡིན་ཆོས་ཅན་ན། མི་རྟག་པ་ལ་ཡོད་པར་ཐལ། བྱས་པའི་བྱས་རྟགས་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པར་ ཐུན་མོང་མ་ཡིན་ཆོས་ཅན་ན། མི་རྟག་པ་ལ་ཡོད་པར་ཐལ། མི་རྟག་པ་ལ་མ་ཁྱབ་སྟེ་མི་སླུ་བའི་བདེན་གྲུབ་ལ་ཆོས་ ཅན། དེ་ལ་ཁྱོད་ཡོད་པ་ལ། ཆོས་དེ་ ཐུན་མོང་མ་ཡིན་པའི་ཆོས་ཅན་ཡིན་ན། མི་རྟག་པ་ལ་ཡོད་པར་ཐལ། ཆོས་དེ་ཁྱོད་ཉིད་མི་རྟག་པའི་གནས་ལུགས་ཐམས་ཅད་ཆོས་ཅན། ད་ཡིན་ད། ཆོས་དེ་དང་ཁྱོད་གཉིས་ཀྱི་ཡིན་པ་སྲིད་པའི་ཤེས་བྱ་གང་ཞིག་ཆོས་དེ་ལ་ཁྱོད་ཡོད་པ་ལ། ཆོས་དེ་དང་ཁྱོད་གཉིས་ཀྱི་ཡིན་པ་ཡོད་དགོས་ཐལ། དམ་བཅའ་བ་ལག་པ་ཆོས་ཅན། དམ་བཅའ་བ་ལ་མེད་ཐལ། དམ་བཅའ་བ་ལག་པ་ཆོས་ཅན། དམ་བཅའ་བ་ལ་མེད་ཐལ། ཅི་ཞིག་ཅི་ཞིག་ག་ཡིན་པ་སྲིད་པའི་ཤེས་བྱ་གང་ཞིག་ངོ་བོ་ཐ་དད་པའི་ཚུལ་ཞིག་ཡོད་རེད། དེ་ངོ་བོ་ཐ་དད་པའི་ཚུལ་ཞིག་ཡོད་རེད། དམ་བཅའ་བ་ལག་པ་ཆོས་ཅན། དམ་བཅའ་བ་ལ་མེད་ཐལ། ཅི་ཞིག་དམ་བཅའ་བ་ལ་མེད་པར་ཐལ། ཁྱོད་ཡིན་པ་སྲིད་པའི་ཤེས་བྱ་གང་ཞིག་དམ་བཅའ་བ་དང་ཁྱོད་གཉིས་ཀྱི་ཤེས་བྱ་མེད་པའི་ཕྱིར། དམ་བཅའ་བ་ལག་པ་ཆོས་ཅན། དམ་བཅའ་བ་ལ་མེད་པར་ཐལ། ཁྱོད་ཡིན་པ་སྲིད་པའི་ཤེས་བྱ་གང་ཞིག་དམ་བཅའ་བ་དང་ཁྱོད་གཉིས་ཀྱི་ཤེས་བྱ་མེད་པའི་ཕྱིར། དེ་ཡོད་ལ་ངོ་བོ་གཅིག་པའི་ཚུལ་ཞིག་ཡོད་དགོས་པ་དེ་རེད་ད་རྒན། ཁྱབ་པ་མ་ཞིག་ཡ་དེ་ཚ། དམ་བཅའ་བ་ལག་པ་ཆོས་ཅན། མ་ཁྱབ་པ་མ། དམ་བཅའ་བ་ལ་མེད་ཐལ། ཅི་ཞིག་མེད་ཐལ། དམ་བཅའ་བ་ལག་པ་དམ་བཅའ་བ་གཉིས་ཡིན་པ་སྲིད་པའི་ཤེས་བྱ་གང་ཞིག་ཁྱེད་གཉིས་ཡིན་པ་མེད་པའི་ཕྱིར། ཁྱབ་པ་མ་ཞིག་དེ་ཁྱབ་པ་མ་ཞིག་ཚ་ཆོག་འོ་ཚ། འོ་ཚ། དམ་བཅའ་བ་དང་། དམ་བཅའ་ལ་ཡོད་པ་ལ། ད་དམ་བཅའ་བ་ལག་པ་ཐ་མ་འདུག་ཨ། ལགས་ལགས། འདུག་ཨ། དམ་བཅའ་བ་ལག་པ་འདུག་ཨ། ཡོད་པ་ན་ག་ཅི་ད། ཡོད་པ། ད་འདི་མེད་དུ་ཆོས་ཅན། སྒྲ་ལ་མི་བརྟེན། ད་ཁོ། འདི་མེད་དུ་ཆོས་ཅན། སྒྲ་ལ་མི་བརྟེན། ཁྱེད་གཉིས་ཀ་ཡོད་ན་ངོ་བོ་གཅིག་པའི་ཚུལ་ཞིག་ཡོད་དགོས་ཨ་ཁོ་དེ་མེད་པའི་ཕྱིར། ལབ་ལབ་ལབ། འདི་མེད་དུ་ཆོས་ཅན། སྒྲ་ལ་མི་བརྟེན། ངོ་བོ་གཅིག་པའི་ཚུལ་ཞིག་ཡོད་དགོས་ཨ་ཁོ་དེ་མེད་པའི་ཕྱིར། མེད་དེ་ཡིན་པ་སྲིད་པའི་ཤེས་བྱ་ཁོ་ཡོད་ད་མེད་པའི་ཕྱིར། འོ་ཡ་ད་ཞུ་ད། ད་གེ། ད་ག་རང་རེད་ད། ད་ ད་ས་ན་ད་ས་ན། ངོ་བོ་ཐ་དད་པའི་ཚུལ་ཞིག་ཡོད་དགོས་ཨ། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་སྒྲུབ་བྱེད་ཆོས་ཅན། སྒྲ་མི་རྟག་པ་ཡིན་ན། སྒྲ་ལ་མེད་ཁྱབ་ཐལ། བུམ་པའི་རྒྱུ་ཆོས་ཅན། ཡིན་ན་སྒྲ་ལ་མེད་ཁྱབ་ཐལ། ཅི་ཕྱིར། མ་ཁྱབ་ན་ལྡན་མིན་འདུ་བྱེད་ཆོས་སྒྲ་མེད་དེ། དངོས་པོ་ཆོས་ཅན། སྒྲ་མི་རྟག་པ་ཆོས་ཅན། ཁྱོད་ཡོད་ན་ལྡན་མིན་འདུ་བྱེད་ཡོད་པས་མ་ཁྱབ་པར་ཐལ། ཡ་ཡ་ཡ། སྒྲ་མི་རྟག་པ་ཆོས་ཅན། མི་རྟག་པ་ཆོས་ཅན། ཁྱོད་གཞི་དེ་ལ་ཡོད་ན། གཞི་དེ་ལ་ལྡན་མིན་འདུ་བྱེད་ཡོད་པས་མ་ཁྱབ་པར་ཐལ། གྲོགས་པོ་ས་ན། ད་ཡིན་ད། ལྡན་མིན་འདུ་བྱེད་ལ་ཡོད་ན། ལྡན་མིན་འདུ་བྱེད་ལ་ངོ་བོ་ཐ་དད་པའི་ཚུལ་གྱིས་ཡོད་པས་ཁྱབ་ཐལ། ཅི་ཕྱིར། ཚ། ལྡན་མིན་འདུ་བྱེད་ལ་ཡོད་ན་མི་བརྟེན་ལ་ཡིན་པ། ལྡན་མིན་འདུ་བྱེད་ཆོས་ཅན། སྒྲ་ལ་མི་བརྟེན། ངོ་བོ་ཐ་དད་ཚུལ་གྱིས་ཡོད་དགོས་ཁོ་ཡིན་ལ་ཡིན་ག་ལ་རེད། བྱས་ཙང་སྒྲ་ལ་ཡོད་ན་སྒྲ་ལ་ངོ་བོ་ཐ་དད་པའི་ཚུལ་གྱིས་ཡོད་དགོས་ཐལ། ལྡན་མིན་འདུ་བྱེད་དེ་སྒྲ་ལ་ཡོད་ན་དགོས་འདོད། མ་རེད། སྒྲ་ལ་ཡོད་ན། སྒྲ་ལ་ངོ་བོ་ཐ་དད་པའི་ཚུལ་གྱིས་ཡོད་པས་ཁྱབ་ཐལ། སུ་ལ་སྟེ། སྒྲ་ལ་ཡོད་ན་སྒྲ་ལ་ངོ་བོ་གཅིག་པའི་ཚུལ་གྱིས་ཡོད་དགོས་ཐལ། མ་ཁྱབ་རེད་བ། མ་ཁྱབ་རེད་བ། མ་ཁྱབ། མ་ཁྱབ་ཡིན་ན་ལྡན་མིན་འདུ་བྱེད་ཆོས་ཅན། སྒྲ་ལ་མི་བརྟེན། ཁྱོད་ཡིན་ཏེ། ངོ་བོ་ཐ་དད་པའི་ཚུལ་གྱིས་ཡོད་ཚུལ་མེད་ཨ། གང་ཞིག་ཡོད་ན་ངོ་བོ་གཅིག་པའི་ཚུལ་གྱིས་ཡོད་དགོས། ཡོད་པ་སྲིད་པའི་ཤེས་བྱ་གང་ཡིན་ད། སྒྲ་ལ་ཁྱོད་ཡོད་པ་ལ་སྒྲ་དང་ཁྱོད་གཉིས་ཀྱི་ཡིན་པ་ཡོད་དགོས་ཐལ། སྒྲ་ལ་ཁྱོད་ཡོད་པ་ལ་སྒྲ་དང་ཁྱོད་གཉིས་ཀྱི་ཡིན་པ་ཡོད་དགོས་ཐལ། ལབ་ད་ལབ་ད། སྒྲ་ལ་ཁྱོད་ཡོད་པ་ལ་སྒྲ་དང་ཁྱོད་གཉིས་ཀྱི་ཡིན་པ་ཡོད་དགོས་ཐལ། རྒན་དཔེ་ཁྲིད་ཀྱིས་གཏོང་ནས་ཡོད་ས་ཇོ་རིན་པོ། སྒྲ་ལ་ཁྱོད་ཡོད་པ་ལ་སྒྲ་དང་ཁྱོད་གཉིས་ཀྱི་ཡིན་པ་ཡོད་དགོས་ཐལ། ག་རེ། དགོས་ན་བུམ་པ་ལ་ཁྱོད་ཡོད་པ་ལ་བུམ་པ་དང་ཁྱོད་གཉིས་ཀྱི་ཡིན་པ་ཡོད་དགོས་ཐལ། བུམ་པ་ལ་ཁྱོད་ཡོད་པ་ལ་བུམ་པ་དང་ཁྱོད་གཉིས་ཀྱི་ཡིན་པ་ཡོད་དགོས་ཐལ། ག་ལ་ག་ལ་ཡོད་པ་ལ། ག་རེ་ཡོད་ག་རེ་ག་རེ། བུམ་པ་ལ་ཁྱོད་ཡོད་པ་ལ་བུམ་པ་དང་ཁྱོད་གཉིས་ཀྱི་ཡིན་པ་ཡོད་དགོས་ཐལ། དགོས་ཐལ། བུམ་པ་ལ་ཁྱོད་མེད་ཐལ། བུམ་པ་ལ་ཁྱོད་མེད་ཐལ། ད་ཡིན་ད། ད་ཁྱོད་ཡིན་ད། རྗེས་ཁྱབ་སྒྲུབ་བྱེད་ཀྱི་ཚད་མ། རྗེས་ཁྱབ་སྒྲུབ། རྗེས་ཁྱབ་སྒྲུབ། རྩ་བའི་དམ་བཅའ་ཡིན་ད། རྩ་བའི་དམ་བཅའ་ཡིན་ད། རྗེས་ཁྱབ་སྒྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་ཞེས་པའི་ཟེར་བ། རྟག་མེད་ཡིན་ཏེ་རྟག་པ་ཡིན་པས། རྗེས་ཁྱབ་སྒྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་པའི་ཚད་མ་གསུམ་ཚང་ན། རྗེས་ཁྱབ་སྒྲུབ་པས་མ་ཁྱབ་ཟེར། རྗེས་ཁྱབ་སྒྲུབ་པ་ལ། སྒྲ་མི་རྟག་པ་རྗེས་ཁྱབ་སྒྲུབ་པའི་ཚད་མ་གསུམ་ཚང་དགོས་ཟེར་བ་ཡིན་པའི་ཕྱིར། རྗེས་ཁྱབ་སྒྲུབ་པ་ལ་ས་རྩ་བའི་དམ་བཅའ་དེ་རེད་བ། ད་རྗེས་ཁྱབ་སྒྲུབ་པ་ལ་ཟེར། ཡ། ཚད་མ་གསུམ་ཚང་དགོས་པར་ཐལ། འདོད། ཨོ་དེ་རེད། དགོས་ན་གང་ཟག་གི་བདག་ཆོས་ཅན་ཟེར། ཡ། རང་བཞིན་གྱིས་མེད་དེ། ཕུང་པོ་དང་རང་བཞིན་གཅིག་ལས་ཐ་དད་གང་དུ་ཡང་མ་གྲུབ་པའི་ཞིག་པའི་རྟགས་དེ་ཆོས་ཅན། ཡ། རྗེས་ཁྱབ་སྒྲུབ་བྱེད། རྗེས་ཁྱབ་སྒྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་ཞེས་པའི་ཚད་མ་གསུམ་ཚང་ཐལ། སེམས་ཙམ་པའི་ལུགས་ལ་མདོ་སྡེ་པའི་ལུགས་རེད་གས། སེམས་ཙམ་པ་ལ་མདོ་སྡེ་པ་སྐད་ཆ་ཡོད་མ་རེད། ད་བར་དུ་གང་གི་ལུགས་ལ་ལན་བྱས་པ་ཡིན། གང་ཟག་གི་བདག་ཆོས་ཅན། རང་བཞིན་གྱིས་མེད་དེ། ཕུང་པོ་དང་རང་བཞིན་གཅིག་ལས་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར་ཞེས་པའི་རྟགས་དེ། གང་ཟག་གི་བདག་མེད་སྒྲུབ་པའི་རྟགས་ཡིན་པའི་ཕྱིར། མདོ་སྡེ་པའི་ལུགས་ལ་ཡིན་པར་ཐལ། སུའི་ལུགས་རེད། དགོས་མ་རེད། སེམས་ཙམ་པའི་ལུགས་ལ་དེ། སུའི་ལུགས་རེད། ཡང་ཞིག་གང་ཟག་བདག་མེད་སྒྲུབ་རྟགས་བཀོད་ཡོད་རེད་བ། འོ་ལ། སེམས་ཙམ་པའི་ལུགས་ལ་རེད་དེ། སེམས་ཙམ་པའི་ལུགས་ལ་རེད། གང་ཟག་བདག་མེད་སྒྲུབ་རྟགས་བཀོད་ཡོད་བ། སེམས་ཙམ་པའི་ལུགས་ལ་ཁྱེད་ཚོ་ལ་རོགས་སྐོར་ཅིག་བྲིས་ཆ་མ་རེད། མ་བྲིས་པའི་ཆ་མ་རེད་རྒན། གང་ཟག་བདག་མེད་སྒྲུབ་རྟགས་བཀོད་ཡོད་རེད་བ། བཀོད་བཀོད་བཀོད་རེད། ཡོད་ཁྱེད་ཚོ་གང་ཟག་གི་བདག་ཆོས་ཅན། གང་ཟག་གི་བདག་ཆོས་ཅན། རང་བཞིན་གྱིས་མེད་དེ། ཕུང་པོ་དང་རང་བཞིན་གཅིག་ལས་ཐ་དད་གང་དུ་ཡང་མ་གྲུབ་པའི་ཞིག་པའི་རྟགས་དེ་རྟགས་ཡང་དག་ཡིན་པའི་ཕྱིར། སེམས་ཙམ་པའི་ལུགས་ལ་ཡིན་པར་འདོད། སེམས་ཙམ་པའི་ལུགས་ལ་ཡིན་པ་ཡིན་ད། གང་ཟག་བདག་ཆོས་ཅན། རང་བཞིན་གྱིས་མེད་ཐལ། འདོད། རྗེས་ཁྱབ་སྒྲུབ་བྱེད་ཚད་མ་གསུམ་ཚང་ཐལ། འདོད། དེ་ཆོས་ཅན། ད་ཡིན་ད་ཤོག་དེ་ཆོས་ཅན། ཡ། ད་དེ་ཚེ་རེད་བ། ཡོད་རེད་བ། དེ་རེད་བ། དེ་རེད་བ། ཆོས་ཅན་རེད་བ། དེ་རེད་བ། རྟགས་དེ་ཆོས་ཅན། ཡ་ཡིན་ད། ཡ། ད་དེ་ཚེ་ཡིན་པའི་ཚད་མ། ཡ། དགག་བྱ་སྒྲུབ་བྱེད་དངོས་འགལ་དོན་ངེས་པའི་ཚད་མ། དགག་བྱའི་ཆོས་ལ་རྟགས་བཀོད་པའི་ཚད་མ་གསུམ་ཚང་ཐལ། འདོད། ད་དེ་ཚེ་ཡིན་པའི་ཚད་མ་ཚང་ཐལ། འདོད། ཕུང་པོ་དང་རང་ཕུང་པོ་དང་ངོ་བོ་གཅིག་ལ། ཡ། ཐ་དད་གང་དུ་ཡང་མ་གྲུབ་པ་ཡོད་ཐལ། རང་བཞིན་གྱིས་ཐ་དད་གང་རུང་མ་གྲུབ་པ་ཡོད་རེད་ལ། ཡོད་ཐལ། འདོད། གཞི་གྲུབ་ལ་ཕུང་པོ། ནམ་མཁའ་ཆོས་ཅན། གཞི་གྲུབ་ན། གཞི་གྲུབ་ལ་ཕུང་པོ་དང་ངོ་བོ་གཅིག་ལས་ཐ་དད་གང་རུང་ཡིན་པས་མ་ཁྱབ་ཐལ། རང་བཞིན་གྱིས་གྲུབ་པ་ལ་ཟེར་རྒན་ག་ལ་དེ་ཟེར་དཀོན་མཆོག་རང་བཞིན་དང་གཅིག་རང་བཞིན་གྱིས་མ་གྲུབ་ན་ཕུང་པོ་དང་རང་བཞིན་གཅིག་ལས་ཐ་དད་གང་རུང་ཡིན་པས་མ་ཁྱབ་ཐལ། གཞི་གྲུབ་ན། གཞི་གྲུབ་ན། ཕུང་པོ་དང་ངོ་བོ་གཅིག་ལས་ཐ་དད་གང་རུང་ཡིན་པས་མ་ཁྱབ་ཐལ། ངོ་བོ་ལ་ཟེར་འོང་། ད་ལབ་ད། ད་ལབ། རང་བཞིན་དང་ཆོས་ཅན། རང་བཞིན་གྱིས་མེད་དེ་ཕུང་པོ་དང་རང་བཞིན་གཅིག་ཐ་དད་གང་རུང་མ་རེད། གཞི་གྲུབ་ན། གཞི་གྲུབ་ན་ཨ་ཟེར། གཞི་གྲུབ་ན། རྟགས་བཀོད་ད། གཞི་གྲུབ་ན་ཕུང་པོ་དང་ངོ་བོ་གཅིག་ལས་ཐ་དད་གང་རུང་ཡིན་པས་མ་ཁྱབ་ཐལ། སྐུ་མཁྱེན་གང་ཟག་གི་བདག་མེད་སྒྲུབ་པའི་རྟགས་མ་བཀོད་ད། གཞི་གྲུབ་ན། ཕུང་པོ་དང་ངོ་བོ་གཅིག་ལས་ཐ་དད་གང་རུང་ཡིན་པས་མ་ཁྱབ་ཐལ། གཅིག་ཤོད། ཚ་གཏོང་། གཞི་གྲུབ་ན་ཕུང་པོ་དང་ངོ་བོ་གཅིག་ལས་ཐ་དད་གང་རུང་ཡིན་པས་ཁྱབ་ཐལ། ཕུང་པོ་དང་ངོ་བོ་གཅིག་ལས་ཐ་དད་གང་རུང་མ་ཡིན་པའི་ཆོས་མེད་ཐལ། འོ་ཚ། ཚ་གཏོང་། གང་ཟག་གི་བདག་ཆོས་ཅན། རང་བཞིན་གྱིས་མེད་དེ། རང་བཞིན་གྱིས་མེད་དེ། ཕུང་པོ་དང་རང་བཞིན་གཅིག་དང་། འོ་དེ་ག་རེད། ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར་གྱི་རྟགས་དེ་ཆོས། འོ་དེ་ག་རེད་དེ་ག་རེད། རྟགས་ཀྱི་མཚན་གཞི་ངེས་པའི་ཚད་མ་མེད་ཐལ། ཡོད་འདོད། མེད་ཐལ། ཕུང་པོ་དང་ངོ་བོ་གཅིག་ལས་ཐ་དད་གང་དུ་ཡང་རང་བཞིན་མ་གྲུབ་པ་ངེས་པའི་ཚད་མ་མེད་པས། ངོ་བོ་གཅིག་ཐ་དད་གང་རུང་མེད་ཆ་ལུགས་རྣམ་པ་18་འདྲ། ཚ་གཏོང་། དེ་འདྲ་བའི་རྟགས་དེ་ཆོས་ཅན། རང་བཞིན་གཅིག་ཐ་དད་མ་རེད་གང་རུང་མ་རེད་པ་ཡོད་རེད། མཚན་གཞི་ངེས་པའི་ཚད་མ་མེད་ཐལ། ཅིའི་ཕྱིར། མེད་ཐལ། ཕུང་པོ་དང་ངོ་བོ་གཅིག་ལས་ཐ་དད་གང་དུ་ཡང་མ་གྲུབ་པའི། མ་གྲུབ་པ་ངེས་པའི་ཚད་མ་མེད་པའི་ཕྱིར། ཆ་ལུགས་རེད་གི། ཆ་བ་ལ་རྟགས་དེ་ངོས་བཟུང་། རང་བཞིན་གཅིག་ཐ་དད་གང་རུང་མ་རེད་པ། ཕུང་པོ་དང་རང་བཞིན་གཅིག་ཐ་དད་གང་རུང་མ་རེད་པ་དེ། དེ་འདྲ་བའི་རྟགས་མེད་ཐལ། ཅིའི་ཕྱིར། ཤོག་ཕུང་པོ་དང་རང་བཞིན་གཅིག་ཐ་དད་གང་རུང་མ་རེད་པ་དེ། ད་ལྟ་ས་ས་ས། ས་ས་ས། ནམ་མཁའ་རེད་ནམ་མཁའ་རེད། ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་མ་གྲུབ་པ་ཆོས་ཅན། ཡོད་ཐལ། ཤེས་ན་རང་བཞིན་གྱིས་གྲུབ་པའི་ཆ་མ་རེད་རྒན་ད་མ། ད་ས་ས། ཡ་སྒྲ་མི་རྟག་སྒྲུབ་དགག་བྱའི་ཆོས་ཆོས་ཅན། བདག་ཏུ་མེད་དེ་རྟག་པ་ཡིན་པའི་ཕྱིར། བདག་ཏུ་མེད་དེ། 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 རྟག་པ་ཡིན་པའི་ཕྱིར་ན་ཕྱོགས་ཆོས་མ་གྲུབ་པར་ཐལ། སྐད་གོ་མི་འདུག་རྒན་སྐད་གོ་མི་འདུག་ད་ད་ས་ཡི་སྐད་གོ་མ་རེད། ཨོ་ནི་གོ་མི་འདུག་དེ་གོ་ཕ་ཙི་ནོ་ང་ར། ལགས་སོ་ར། ཨོ་ཕ་ཙི་ནོ་ང་ར། ལགས་སོ་ལགས་སོ། རྒན་ཕ་ཚང་གི་དེ་རེད་འདུག་གོ་མི་འདུག་ཡ་སྒྲ་མི་རྟག་སྒྲུབ་བྱེད་པའི་དགག་བྱའི་ཆོས་ཆོས་ཅན། ལགས་སོ། བདག་ཏུ་མེད་དེ། རྟག་པ་ཡིན་པའི་ཕྱིར་ན་ཕྱོགས་ཆོས་གྲུབ་པའི་ཕྱིར། ཁྱབ་པ་མ་ཞུས། ཕྱོགས་ཆོས་གྲུབ་པ་ཡིན་ཙང་། ཡ། དེ་རིགས་ཀྱི་རྟགས་དེ་ཉིད་ཤེས་འདོད་ཆོས་ཅན། ཡ་ཤེས་འདོད་ཆོས་ཅན་སྐྱོན་མེད་ཀྱི་དོན་དུ་འགོད་ཚུལ་མཐུན་པ་ཡོད་པ་ཡིན་བསམ་ཡ་ཡིན་པར་ཐལ། སྒྲ་མི་རྟག་པ་སྒྲུབ་པའི་ག་རེ་རྒན། ད་མི་དགོས་མ་རེད། སྒྲ་མི་རྟག་སྒྲུབ་རིགས་པ་གཅིག་རེད་རིགས་པ། ད་སྐད་གོ་གི། བུ་སྐད་གོ་གི་འདུག་ངའི་སྐད་གོ་གི་འདུག་ཞེ་དྲག་གོ་གི་འདུག་སྒྲ་མི་རྟག་སྒྲུབ་བྱེད་པའི་ཨ་ནི་དགག་བྱའི་ཆོས་ཆོས་ཅན། དགག་བྱའི་ཆོས་ཆོས་ཅན། བདག་ཏུ་མེད་དེ། རྟག་པ་ཡིན་པའི་ཕྱིར། རྟག་པ་ཡིན་པའི་ཕྱིར། ཕྱོགས་ཆོས་གྲུབ་ཟེར་ཡ་ཡིན་པའི་ཕྱིར། ཁྱབ་པ་མ་ཞུས། ཕྱོགས་ཆོས་གྲུབ་པ་ཡིན་ཙང་། ཡ། རྟག་པ་དགག་བྱའི་ཆོས་ལ་ཡོད་ལ་ཡིན། དེ་ཉིད། ཨ་རེད་འདོད་ད་དེ། རོ། རྟག་པ་དགག་བྱའི་ཆོས་ལ་ཡོད་འདོད་ལ་ཡིན། རོ་རོ་རོ། རེད་རེད་རེད། ཨོ་ཡིན་ཙང་། ཡ་རྟགས་དེ་ཉིད་དེ་འདྲའི་ཤེས་འདོད་ཆོས་ཅན་སྐྱོན་མེད་འགོད་ཚུལ་མཐུན་པ་ཡོད་པ་ཡིན་བསམ་ཡ་ཡིན་པའི་ཕྱིར། རྟག་པ་དེ་ཉིད་འདོད། ཨོ་ད་ག་ནང་བཞིན་སྒྲ་མི་རྟག་སྒྲུབ་དགག་བྱའི་ཆོས་ཆོས་ཅན། བདག་ཏུ་མེད་དེ་རྟག་ཡིན་པའི་ཕྱིར་ཟེར་ན། ཡ་ཕྱོགས་ཆོས་གྲུབ་པའི་ཕྱིར། ཁྱབ་པ་མ་ཞུས། ཡིན་སོང་ན་རྟགས་ཆོས་ཅན། སྒྲ་མི་རྟག་སྒྲུབ་བྱེད་པའི་ཤེས་འདོད་ཆོས་ཅན་སྐྱོན་མེད་ཀྱི་དོན་དུ་ཡོད་པར་ཐལ། འདོད། དེ་འདྲའི་ཤེས་འདོད་ཆོས་ཅན་སྐྱོན་མེད་འགྲོ་རྒྱུ། སྒྲ་མི་རྟག་དགག་བྱའི་ཆོས་དོན་དུ་འགོད་ཚུལ་མཐུན་པ་ཡོད་པ་བསམ་ཡ། འདོད་རེད་བ། དེ་ཞེ་དྲག་ར་རྟགས་ཞེ་དྲག་ར་སྒྲ་མི་རྟག་སྒྲུབ་དགག་བྱའི་ཆོས། སྒྲ་མི་རྟག་སྒྲུབ་བྱེད་དེ་འདྲའི་རྟགས་དེ་ཆོས་ཅན། ཡ་སྒྲ་མི་རྟག་སྒྲུབ་བྱེད་དགག་བྱའི་ཆོས་ཀྱི་དོན་འགོད་ཚུལ་མཐུན་པ་ཡོད་པ་བསམ་ཡ་ཐལ། འདོད། རྟགས་ཞེ་དྲག་ཡིན་པའི་ཕྱིར། ཚ། ཚ་དང་། དེ་ལ་ཡོད་ཐལ། རྟགས་ཞེ་དྲག་སྒྲ་མི་རྟག་དགག་བྱའི་ཆོས་ལ་ཡོད་འདོད། མེད་ཐལ། རྟགས། ཡོད་ཐལ། རྟགས། དེ་འདྲའི་ཤེས་འདོད་ཆོས་ཅན་དེ་ལ་ཡོད་མེད་གཉིས་སུ་ངེས་ཕྱིར། ག་ལ་ད། འདི་ལབ་འདི་ཡ། འདི་ནི་ལབ་འདི། ཁྱོད་ཀྱི་རྟགས་གསལ་ག་རེ་བཏང་ མ་ཁྱབ་གང་ཟག་བདག་མེད་ཆོས་ཅན། མ་ཁྱབ་གང་ཟག་བདག་མེད་ཆོས་ཅན། ཤེས་བྱ་ཆོས་ཅན། མ་ཁྱབ་ཤེས་བྱ་ཆོས་ཅན། ཁྱེད་ཀྱི་ཡིན་པ་ཚད་མའི་ཤེས་བྱ་གང་ཞིག་མ་ཁྱབ་ཤེས་བྱ་ཆོས་ཅན། ད་དེ་མ་ཁྱབ་ན། ཁྱེད་རྟགས་གསལ་དེ་རེད་ད། ཁྱེད་རྟགས་གསལ་དེ་ད་ག་རེ་རེད། ཤེས་བྱ་དགོས་དེ་རེད་ད། ཨོ་སྒྲ་མི་རྟག་སྒྲུབ་བྱེད་པའི་དགག་བྱའི་ཆོས་ཆོས་ཅན། བདག་ཏུ་མེད་དེ་སྒྲ་མི་རྟག་སྒྲུབ་བྱེད་པའི་རྟགས་ཡིན་པའི་ཕྱིར་ཟེར་ན་ཕྱོགས་ཆོས་གྲུབ་ཕྱིར། ཁྱབ་པ་མ་ཞུས། ཕྱོགས་ཆོས་གྲུབ་ཡིན་ཙང་སྒྲ་མི་རྟག་སྒྲུབ་བྱེད་པའི་རྟགས་ཆོས་ཅན། སྒྲ་མི་རྟག་སྒྲུབ་བྱེད་དགག་བྱའི་ཆོས་དོན་དུ་འགོད་ཚུལ་མཐུན་པ་ཡོད་པ་ཡིན་བསམ་ཡ་ཐལ། དེ་སྟེང་དུ་འགོད་ཚུལ་མཐུན་པ་ཡོད་པ་ཡིན་བསམ་ཡ་འདོད། ས་སྦྱོར་བ་འདི་རེད་ད། རེད་ཡ། སྒྲ་མི་རྟག་སྒྲུབ་དགག་བྱའི་ཆོས་ཆོས་ཅན། བདག་ཏུ་མེད་དེ་སྒྲ་མི་རྟག་སྒྲུབ་བྱེད་པའི་རྟགས་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་སྒྲ་མི་རྟག་སྒྲུབ་རྟགས་དེ་ཆོས་ཅན། སྒྲ་མི་རྟག་སྒྲུབ་བྱེད་པའི་དགག་བྱའི་ཆོས་བདག་མེད་དུ་སྒྲུབ་བྱེད་པའི་ཤེས་འདོད་ཆོས་ཅན་གྱི་དོན་དུ་འགོད་ཚུལ་མཐུན་པ་ཡོད་པ་ཡིན་བསམ་ཡ་ཐལ། འདོད། དེ་འདྲའི་ཤེས་འདོད་ཆོས་ཅན་སྐྱོན་མེད་སྒྲ་མི་རྟག་དགག་བྱའི་ཆོས་ལ་ཡོད་ཐལ། ད་ག་ལ་རེད། རྟགས་གསལ་ག་རེ་རེད་ད་དེ། ད་རིགས་པ་རེད་ད། རྟགས་དེ་དགག་བྱའི་ཆོས་སྟེང་དུ་ཡོད་འདོད། རིགས་པ་རིགས་པ་ཆོས་སྟེང་དུ་ཡོད་འདོད། དེ་རིགས་པ་མ་རེད་ཤེས་མི་འདུག་དེ་སྟེང་དུ་ཡོད་དེ་ལ་ཡོད་ད་ཅི་ཞིག་ལ་ད་རིགས་པ་ད་རེད། ཡ་སྒྲ་མི་རྟག་སྒྲུབ་བྱེད་ཤེས་འདོད་ཆོས་ཅན་སྐྱོན་མེད་ལ་ཡོད་ན་ཡོད་ཡིན་མ་ཁྱབ་ཐལ། སྒྲ་མི་རྟག་སྒྲུབ་ཤེས་འདོད་ཆོས་ཅན་སྐྱོན་མེད་ལ་ཡོད་ན་སྒྲ་ལ་ཡོད་ཡིན་མ་ཁྱབ་ཐལ། ངས་དཀར་པོ་ཅིག་དགོས་འདུག་དགག་བྱའི་ཆོས་ལ་མི་གསལ་བ་ཡིན་པར་ཐལ། རྟགས་དགག་བྱའི་ཆོས་ལ་མེད། ཆོས་ཀྱི་སྟེང་དུ་ཡོད་ལ་ཟེར། རིགས་པ་དགག་བྱའི་ཆོས་ལ་མི་དགོས་ཐལ། སྒྲ་མི་རྟག་སྒྲུབ་བྱེད་པའི་དགག་བྱའི་ཆོས་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པ་ཆོས་ཀྱི་སྟེང་དུ་ཡོད་ན་ཟེར། དཔེ་ཆ་གི་རྟགས་ཆོས་ལ་ཡོད་ཐལ། སྒྲ་མི་རྟག་པ་སྒྲུབ་པ་ཆོས་དགག་བྱའི་ཆོས་ཀྱི་སྟེང་དུ་ཡོད་ན། སྒྲ་མི་རྟག་པ་སྒྲུབ་པ་ཆོས་དགག་བྱའི་ཆོས་ལ་ཡོད་མི་དགོས་ཐལ། ཁྱེད་གཉིས་ཀྱི་ཡིན་པ་ཡོད་པའི་ཕྱིར། སྒྲ་མི་རྟག་པ་སྒྲུབ་པ་ཆོས་དགག་བྱའི་ཆོས་ཀྱི་སྟེང་དུ་ཡོད་ན་ཟེར། སྒྲ་མི་རྟག་པ་སྒྲུབ་པ་ཆོས་དགག་བྱའི་ཆོས་ལ་ཡོད་མི་དགོས་ཐལ། འདོད་འདོད་འདོད། མི་དགོས་འདུག་ཨ། མི་དགོས་འདུག་སྒྲ་ཡི་སྟེང་དུ་ཡོད་ན་སྒྲ་ལ་ཡོད་མི་དགོས་ཐལ། སྒྲ་ཡི་སྟེང་དུ་ཡོད་ན་སྒྲ་ལ་ཡོད་མི་དགོས་ཐལ། འདོད། མིག་ཤེས་ཀྱི་གཟུང་བྱ་ཆོས་ཅན། སྒྲ་ཡི་གནས་ལུགས་ཐ་དད་ཆོས་ཅན། མིག་ཤེས་ཀྱི་གཟུང་བྱ་ཆོས་ཅན་སྒྲ་ལ་ཡོད་ཐལ། ཅིའི་ཕྱིར། མི་རྟག་རྟགས་བཀོད་དང་ཆོས། ངོ་བོ་ཐ་དད་པའི་ཆོས་ས་ཅི་ཡོད་ཚུལ་མེད་པ་གང་ཞིག་ཁྱེད་ཉིད་ཡིན་པ་སྲིད་པའི་ཤེས་བྱ་མེད་པའི་ཕྱིར། ཁྱོད་ཉིད་ཡིན་པ་སྲིད་པའི་ཤེས་བྱ་གང་ཞིག་ཁྱོད་དང་དེ་གཉིས་ཀྱི་ཡིན་པ་ཡོད་ན་ཁྱོད་ལ་དེ་ཡོད་པའི་ཁྱབ་ཐལ། ངོ་བོ་ཐ་དད་པའི་ཚུལ་གྱིས་ཡོད་ཚུལ་མེད་པ་གོ་ཤེས་ན་ཁྱབ་དགོས། དགག་བྱའི་ཆོས་ཆོས་ཅན། ཁྱོད་ལ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡོད་པར་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་དང་ཁྱེད་གཉིས་ཡིན་པ་སྲིད་པའི་ཤེས་བྱ་གང་། ཁྱོད་གཉིས་ཀྱི་ཡིན་པ་ཡོད་ཕྱིར། གར་གཏོང་དེ་ད་ཆོས། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཆོས་ཅན། ཁྱོད་ལ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡོད་པར་ཐལ། ཁྱོད་གཉིས་ཡིན་པ་སྲིད་པའི་ཤེས་བྱ་གང་། ཁྱོད་གཉིས་ཀྱི་ཡིན་པ་ཡོད་ཕྱིར། གཞན་དུ་ཡོད་རྟགས་མ་གྲུབ་ལ། ཡིན་པ་ཡོད་ཕྱིར། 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 ཡོད་པར་ཐལ། རྟག་པ་དེ་ཡིན་པའི་ཕྱིར། ཡོད་པར་ཐལ། རྟག་པ་དེ་ཡིན་པའི་ཕྱིར། དགག་བྱའི་ཆོས་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་དང་། ཚ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་མ་ཡིན་པའི་རྟགས་ཡིན་དུ་ཡོད་རྟག་པ་དེ་ཡིན་པའི་ཕྱིར། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་ དགག་བྱའི་ཆོས་ཡིན་ན། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་མ་ཡིན་པར་ཐལ། མ་ཡིན་པར་ཐལ། སྒྲ་མི་རྟག་ པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་མ་ཡིན་པར་ཐལ། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་མ་ཡིན་པར་ཐལ། ཅིའི་ཕྱིར། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ཡིན་པར་ཐལ། རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་པར་ཐལ། ཁྱབ་པ་མ་བྱུང་། རྟགས་ཡིན་པར་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་དང་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་གཉིས་ཀ་ཡིན་པར་ཐལ། གཉིས་ཀ་ཡིན་པར་འདོད། སྒྲ་མི་རྟག་པར་སྒྲུབ་པའི་དགག་བྱའི་ཆོས་ལ་ཡོད་པར་ཐལ། དེ་གཉིས་ཀྱི་གཞི་མཐུན་ཡིན་པར་ཐལ། ཅིའི་ཕྱིར། ཡིན་པ་ཡིན་པར་ཐལ། དེ་གཉིས་ཀྱི་གཞི་མཐུན་ཡིན་པར་ཐལ། སྒྲ་མི་རྟག་པར་སྒྲུབ་པའི་དགག་བྱའི་ཆོས་ལ་ཡོད་པར་ཐལ། དེ་གཉིས་ཀྱི་གཞི་མཐུན་ཡིན་པར་ཐལ། ཅིའི་ཕྱིར། ཡིན་པ་ལ་དེ་གཉིས་ལྡོག་པ་ཐ་དད་འགྲོ་བ་གང་ཞིག་ཁྱོད་དེ་གཉིས་ཀ་ཡིན་པའི་ཕྱིར། གཉིས་ཀ་ཡིན་པ་ཁྱབ་པ་མ་བྱུང་ག་རེ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་ན། རྟགས་དེ་དགག་བྱའི་ཆོས་ཡིན་ཞེས་དང་མེད་ཞེས་རྟགས་དགག་བྱའི་ཆོས་ལ་རྒོལ་བའི་ཕྱིར། དགག་བྱའི་ཆོས་ལ་རྟགས་རྒོལ་བའི་ཕྱིར། ཡོད་ན། ཁྱབ་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་ན། རྟག་པ་ལ་ཡོད་ཁྱབ་ཐལ། ག་རེ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་ན། རྟག་པ་ལ་ཡོད་ཁྱབ་ཐལ། དགག་བྱའི་ཆོས་ལ་ཡོད་ན། རྟག་པ་ལ་ཡོད་ཁྱབ་ཐལ། སྒྲ་མི་རྟག་པར་སྒྲུབ་པའི་དགག་བྱའི་ཆོས་ལ་ཡོད་ན་རག་གི། དེ་ནི། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་ན། རྟག་པ་ལ་ཡོད་ཁྱབ་ཐལ། རྟག་པ་ལ་ཡོད་ན། རྟག་པ་ལ་ཡོད་ན། གལ་ཏེ་རྟག་པ་ལ་ཡོད་སོང་བ་ཡིན་ན། གལ་ཏེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དགག་བྱའི་ཆོས་ལ་ཡོད་ན། ཆོས་ལ་ཡོད་ན། རྟག་པ་ལ་ཡོད་ཁྱབ་ཐལ། དགག་བྱའི་ཆོས་ལ་ཡོད་ན་རྟག་པ་ལ་ཡོད་ཁྱབ་འདོད། བྱེད་པའི་དོན་སྦྱོར་ལ་ཡོད་ན། མི་རྟག་པ་ལ་ཡོད་ཁྱབ་ཐལ། སྒྲ་མི་རྟག་པར་སྒྲུབ་པའི་དོན་སྦྱོར་ལ་ཡོད་ན་རག་གི། ཁྱབ་ཟེར། ཁྱབ་ན་ཁྱོད་དང་སྐད་ཅིག་མ་མ་ཡིན་པའི་ཤིན་ཏུ་པ་ཆོས། ཡོད་ཐལ། ཅིའི་ཕྱིར། ཡོད་ཐལ། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དོན་སྦྱོར་ལ་ཡོད་ཕྱིར། མ་གྲུབ། ཁྱོད་དང་སྐད་ཅིག་མ་ནི། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དོན་སྦྱོར་རྟག་པར་ སྒྲུབ་པར་བྱེད་པའི་རྟགས་དག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། འོ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དོན་སྦྱོར་རྟག་པར་སྒྲུབ་པར་བྱེད་པའི་རྟགས་དག་ཡིན་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དོན་སྦྱོར་ལ་ཡོད་པས་མ་ཁྱབ་པར་ཐལ། ཡོད་མ་ཁྱབ། དེའི་སྟེང་དུ་ཡོད་པའི་ཕྱིར། ལ་མེད་ཅེས། མདོ་དང་མར་སྦྱར་ཆོག་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དོན་སྦྱོར་ཆོས་ཅན། ཁྱོད་ཀྱི་སྟེང་དུ་འགོད་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་ཡིན་ན། ཁྱོད་ལ་ཡོད་པས་ཁྱབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མ་ཁྱབ་ན་སྒྲ་ཆོས་ཅན། ཁྱོད་ལ་འགོད་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་ཡིན་ན། ཁྱོད་ལ་ཡོད་པས་མ་ཁྱབ་པར་ཐལ། ག་རེ་ག་རེ་ག་རེ། སྒྲ་ཆོས་ཅན། ཁྱོད་ཀྱི་སྟེང་དུ་འགོད་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་ཡིན་ན། ཁྱོད་ལ་ཡོད་པས་མ་ཁྱབ་པར་ཐལ། སྒྲ་ཡི་སྟེང་དུ་ག་རེ་གས་ཡོད་པ་ལ་དང་། སྒྲ་ཆོས་ཅན། སྒྲ་ཆོས་ཅན། ཁྱོད་ཀྱི་སྟེང་དུ་འགོད་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་ཡིན་ན། ཁྱོད་ལ་ཡོད་པས་མ་ཁྱབ་པར་ཐལ། ཅིའི་ཕྱིར། འོ་དགོས་ཏེ། ཁྱོད་ཉིད་གཞན་དུ་ཡོད་པས་ཁྱབ་པའི་ཕྱིར། ཁྱོད་ཉིད་གཞན་དུ། འོ་ཁྱོད་ཉིད་གཞན་དུ་ཡོད་པས་ཁྱབ་པར་ཐལ། ཡིན་པ་སྲིད་པའི་ཤེས་པ་ལ་ད་གིན། ད་ཅི་དང་། སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་དོན་སྦྱོར་ཆོས་ཅན། ད་ལྟ་བའི་ཆོས་གསུམ་ཚང་བ་ཆོས་ཅན། སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་ཡིན་པར་ཐལ། ད་ལྟ་བའི་ཆོས་གསུམ་ཚང་བ་ཆོས་ཅན། སྒྲའི་སྟེང་དུ་འགོད་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་ཡིན་པར་ཐལ། མར་གུ། ད་ལྟ་བའི་ཆོས་གསུམ་ཚང་བ། ད་ལྟ་བའི་ཆོས་གསུམ་ཚང་བ་ཆོས་ཅན། སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་ཡིན་པར་ཐལ། མདོ་རེད། གུ་གུ་གུ། ཡིན་སོང་ཡིན་པ་ཡིན་ན་ཨ་ཙི། ད་ཆོས་ཚང་བ་ཆོས། ད་ལྟ་བའི་ཆོས་གསུམ་ཚང་བ་ཆོས། ཡོད་པ་ཉིད་ཡིན་པར་ཐལ། ད་ལྟ་བའི་ཆོས་གསུམ་ཚང་བ་ཆོས། སྒྲ་ལ་ཡོད་པ་ཉིད་ཡིན་པར་ཐལ། ག་རེ་ག་རེ་ཡོད་པ་ལ། ད་འདི་ལྟ་བའི་ཆོས་ ཚང་བ་ཆོས། ཁྱོད་སྒྲ་ལ་ཡོད་པ་ཉིད་ཡིན་པར་ཐལ། འདོད་འདོད། འོ་ན་སྒྲ་ཡིན་ན་ སྒྲ་ཡིན་ན་ཁྱོད་ཡིན་པས་ཁྱབ་ཐལ། ཁྱབ་ཐལ། ཁྱོད་སྒྲ་ལ་ཡོད་པ་ཉིད་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། མ་ཁྱབ་ན་ཁྱོད་བརྗོད་བྱ་ལ་ཡོད་པ་ཉིད་ཡིན་ན། བརྗོད་བྱ་ལ་ཡོད་པ་ཉིད་ཡིན་པར་ཐལ། ཚོམ་བུ་སློབ་མ་ཀུན་ནས་ཉར་བ་ཆོས། བརྗོད་བྱ་ལ་ཡོད་པ་ཉིད་ཡིན་པར་ཐལ། ཅིའི་ཕྱིར། བརྗོད་བྱ་ཆོས་ཅན། བརྗོད་བྱའི་ཆོས་མ་ཡིན་པའི་ཕྱིར། བརྗོད་བྱ་ཆོས་ཅན། བརྗོད་བྱའི་ཚོམ་བུ་སློབ་མ་ཀུན་ནས་ཉར་བ་མ་ཡིན་པའི་ཕྱིར། སྒྲ་རྟག་པར་སྒྲུབ་པར་བྱེད་པའི་དགག་བྱ་དང་དགག་བྱའི་ཆོས་དང་རྟགས་གཉིས་ཀྱི་ ཁོ་ན་མ་ཡིན་ཏེ་ཡིག་ཆ་རེད་བ། སེམས་ཅན་ཡིན་ན་སངས་རྒྱས་རུང་ཡིན་པས་ཁྱབ་པ་དང་། སངས་རྒྱས་ཀྱི་བསྟན་པ་ཡིན་ན་གཏེར་བཞིན་རྒྱས་ལ་ཡུན་རིང་དུ་གནས་པས་ཁྱབ་པ་དང་། སངས་རྒྱས་ཀྱི་ཕྲིན་ལས་ཡིན་ན་གདུལ་བྱའི་རྒྱུད་ལ་རྒྱུན་མི་འཆད་དུ་འཇུག་པས་ཁྱབ་པ་རེ་རེ་ན་ཡོད་པ་དེ་ཡོད་པའི་ཕྱིར། འདོད། ཡོད་པར་ཐལ། འདོད། འགྱུར་བ་མ་ལུས་ནུས་མེད་ མ་རེད།